This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་30དང་། ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་15། རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་གོ་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ནས། གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་མཆོག་དེ་རིང་རེས་གཟའ་ཉི་མ་ནས་བཟུང་ཉི་མ་གསུམ་རིང་ཉི་ཧོང་ནང་ལ་གཟིགས་སྐོར་གནང་མུས་ཡིན་པ་དང་། ཁོང་ད་ལན་ཉི་ཧོང་ནང་ལ་ཕེབས་དགོས་དོན་གཙོ་བོ་ནི། ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་ཡར་རྒྱས་གཏོང་ཐབས་དང་། རྒྱལ་སྤྱིའི་འཐབ་ཇུས་ཀྱི་ལམ་ནས་བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་སེལ་ཐབས་ཀྱི་སྐོར་ལ་གྲོས་མོལ་གནང་ཆེད་ཡིན་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་ཡོད་པའི་ལྡི་ལི་བོད་ཁང་དང་། ལྡི་ལི་མཐོ་སློབ་ཁང་ཟུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་གཏམ་བཤད་དང་བགྲོ་གླེང་གནང་ཡོད་པའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ག་ནས་ཡིན་སློབ་ཕྲུག་ཚོ་ལ་ཕེབས་ཡ་ཞེས་སྐྱབས་མགོན་ཆེན་དགོངས་པ་ག་རེ་ཡོད་པ་དེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ནས་བཟང་སྤྱོད་དེ་ཕར་སྤེལ་ཅིང་དེའི་ཐོག་ནས་མི་ཚོ་གང་ལྟར་ཡིན་ཅིག་ག་ནས་སེམས་པ་བཟང་པོ་ཡོད་བསྡད་ནས། དེ་ནས་འབྲས་ལྗོངས་སྒང་ཏོག་ཁུལ་བེ་རུ་གཙང་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནང་ནང་ཆོས་ངོ་སྤྲོད་ཀྱི་དང་བླངས་ཞབས་ཞུ་ཞུ་བཞིན་པའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ཆོས་ཞུ་བ་95བྱུང་ཤག་དེའི་ནང་ནས་མང་ཆེ་བ་དེ་ཡུལ་མི་རང་རེད། ཨ་ནི་ཡུལ་མིའི་ནང་ནས་མི་རིགས་འདྲ་མི་འདྲ་མང་པོ་ཡོད། ཡང་སུད་སི་ལན་གྱི་ཁུལ་དུ་རྒྱ་ནག་གི་སྐོར་ལ་ཞིབ་འཇུག་གནང་མཁན་བློ་བཟང་ཉི་མ་ལགས་སུ་བཅར་འདྲི་ཞུས་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། རྒྱ་མི་རིགས་ཆེན་པོ་ལྟ་བ་དང་། འདི་ལྟ་བ་དེ་ཡོད་ན་མ་འོངས་པ་ལ་མི་རིགས་ཁག་ལ་འདྲ་མཉམ་ཡོང་ཡག་ལ་དཔེ་དཀའ་ངལ་ཡོད་རེད། ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ནས་བུ་སུག་དོག་རུ་འགྲོ། མི་གཅིག་གི་དབང་སྒྱུར་བྱེད་ཡག་གི་གནས་ཚུལ་ལ་ཆགས་ཡོང་དུས་དེ། དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་གྱི་ལེ་ཚན་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་མཆོག་དེ་རིང་རེས་གཟའ་ཉི་མ་ནས་བཟུང་ཉི་མ་གསུམ་རིང་ཉི་ཧོང་ནང་ལ་གཟིགས་སྐོར་གནང་མུས་ཡིན་པ་དང་། ཁོང་ད་ལན་ཉི་ཧོང་ནང་ལ་ཕེབས་དགོས་དོན་ནི། ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་ཡར་རྒྱས་གཏོང་ཐབས་དང་། རྒྱལ་སྤྱིའི་འཐབ་ཇུས་ཀྱི་ལམ་ནས་བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་སེལ་ཐབས་ཀྱི་སྐོར་ལ་གྲོས་མོལ་གནང་ཆེད་ཡིན་སོགས་ཡིན་པ་རེད། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་མཆོག་དེ་རིང་ཉི་ཧོང་གི་ཕྱི་འབྲེལ་བློན་ཆེན་ཏཱ་རོ་ཀོ་ནོ་མཆོག་དང་མཇལ་འཕྲད་གནང་སྟེ། ཡུལ་གྲུ་གཉིས་ཀྱི་དཔལ་འབྱོར་མཐུན་སྒྲིལ་དང་། ཤར་རྒྱ་ནག་རྒྱ་མཚོའི་ས་མཚམས་རྩོད་རྙོག་དེ་བཞིན་བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་སོགས་ཀྱི་ཐོག་ལ་གྲོས་མོལ་གནང་བཞག་ཉི་ཧོང་དང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་རྣམ་གཉིས་ཀྱིས་རྒྱལ་ས་ཀྲོག་ཀྱོའི་ནང་དུ་ཡོད་པའི་ཨའི་ཁུ་ར་ཞེས་པའི་མགྲོན་ཁང་ནང་ལ་མཇལ་འཕྲད་གནང་བའི་སྐབས། ཉི་ཧོང་གི་ཕྱི་འབྲེལ་བློན་ཆེན་ཀོ་ནོ་མཆོག་གིས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཉི་ཧོང་ནང་ལ་ཕེབས་པ་དེ་ནི་ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་ཡར་རྒྱས་གཏོང་རྒྱུར་གོམ་བགྲོད་ཆེན་པོ་ཞིག་སྤོས་པ་ལྟ་བུར་ངོས་འཛིན་ཞུ་གི་ཡོད་ཅེས་གསུངས་བཞག་ཡང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་ཡིས། ཁོང་ད་ལན་ཉི་ཧོང་ནང་ལ་ཡོང་ཐུབ་པ་དེ་ནི། ཉི་ཧོང་གཞུང་ནས་བཟང་ཕྱོགས་ཀྱི་བརྡ་ལན་དང་སྲིད་ཇུས་འཛིན་པ་དེ་ལ་བཟང་པོའི་ཡ་ལན་སློག་པ་ལྟ་བུ་ཡིན་ལ། ཡུལ་གྲུ་གཉིས་ཀྱི་དབར་ལ་ཧ་ཅང་ཚོར་བ་རྣོ་བའི་རྙོག་དྲ་ཕྲན་བུ་ཡོད་ཀྱང་། ཉི་ཧོང་གཞུང་དང་ལྷན་དུ་དཀའ་རྙོག་དེ་ཚོ་སེལ་ཐབས་གནང་ནས་འཚོ་གནས་ཐུབ་པའི་སྤྱི་བཏང་མཐུན་སྒྲིལ་བསྐྱར་གསོ་དང་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་ལུགས་གསུངས་བཞག་རྒྱ་ནག་དང་ཉི་ཧོང་གི་དབར་ལ་མཚོ་གླིང་གི་བདག་དབང་གི་རྩོད་རྙོག་དང་། འདས་པའི་དུས་སུ་དམག་འཁྲུག་སྐབས་ཀྱི་རྩོད་རྙོག་སོགས་ཀྱི་རྐྱེན་པས་ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་དེ་ཙམ་བཟང་པོ་མེད་པ་རེད། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་མཆོག་ཉི་ཧོང་ནང་ལ་བཞུགས་རྒྱུན་རིང་། རྒྱ་ནག་དང་ཉི་ཧོང་དབར་ཆེས་མཐོའི་དཔལ་འབྱོར་ལྷན་ཚོགས་སུ་མཉམ་ཞུགས་གནང་རྒྱུ་དང་། སང་ཉིན་རེས་གཟའ་ཟླ་བའི་ཉིན། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་དང་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་ལུགས་དེ་རིང་ཕ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག་ཡང་། མ་ཡན་མར་རམ་འབར་མའི་སྐྱབས་བཅོལ་བ་འབུམ་བདུན་ལྷག་བང་ལ་དེ་ཤི་ནང་ལ་ཡོད་པའི་ནང་ནས། མི་ལྔ་ཡོད་པའི་ནང་མི་ཁྱིམ་ཚང་གཅིག་མ་ཡན་མར་དུ་ཕྱིར་ལོག་བྱས་འདུག་འོན་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟའི་ཆ་ལ་སྐྱབས་བཅོལ་བ་མ་ཡན་མར་ལ་ཕྱིར་ལོག་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་པའི་ཐུགས་འཚབ་གནང་བཞིན་པ་རེད། མ་ཡན་མར་གྱི་གྲང་དམག་ནང་པ་དང་དམག་མིས་གྲངས་ཉུང་རོ་ཧིན་ཇཱ་ཁ་ཆེའི་མི་རིགས་ལ་མི་ལོ་བཅུ་ཕྲག་མང་པོའི་རིང་སྡུག་སྦྱོང་གཏོང་བཞིན་པར་སོང་། གྲངས་ཉུང་ཁ་ཆེའི་མི་རིགས་འབུམ་བདུན་ལྷག་ཁྱིམ་མཚེས་བང་ལ་དེ་ཤི་ནང་སྐྱབས་བཅོལ་དུ་ཕྱིན་ནས། ད་ལྟ་སྐྱབས་བཅོལ་བ་རྣམས་ཧ་ཅང་གནས་སྟངས་སྐྱོ་པོའི་ངང་ལ་བང་ལ་དེ་ཤི་ནང་ལ་གནས་སྡོད་བྱེད་བཞིན་པ་རེད། སྔ་ལོའི་ཕྱི་ཟླ་12པའི་ནང་བང་ལ་དེཤ་དང་མ་ཡན་མར་གཞུང་བར་སྐྱབས་བཅོལ་བའི་དཀའ་ངལ་སེལ་ཐབས་ཀྱི་སྐོར་ལ་གྲོས་མོལ་གནང་ནས། འདི་ལོའི་ཕྱི་ཟླ་དང་པོ་ནས་བཟུང་སྐྱབས་བཅོལ་བ་རྣམས་རིམ་བཞིན་མ་ཡན་མར་ནང་ལ་ཕྱིར་ལོག་ལེན་རྒྱུའི་གྲོས་མཐུན་བཞག་ཡོད་པ་རེད། འོན་ཀྱང་སྐྱབས་བཅོལ་བ་རྣམས་ལ་ངོ་རྟགས་གཅོད་རྒྱུ་སོགས་ལས་དོན་མང་པོ་ཞིག་གི་རྐྱེན་པས་ད་བར་སྐྱབས་བཅོལ་བ་ཕྱིར་ལོག་བྱེད་ཐུབ་མེད་པ་རེད། འོན་ཀྱང་ཁ་ས་རེས་གཟའ་སྤེན་པའི་ཉིན་མ་ཡན་མར་གཞུང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ནང་མི་ལྔ་བྱས་པའི་མི་ཚང་གཅིག་ཕྱིར་ལོག་ལེན་ནས་ད་ལྟ་ཁོང་རྣམས་འཕྲལ་སེལ་རིང་ནུབ་ཕྱོགས་ར་ཁི་ནི་མངའ་སྡེའི་ནང་སྤུན་མཆེད་ཞིག་གི་ནང་དུ་བསྡད་ཡོད་ལུགས་གསུངས་བཞག། འོན་ཀྱང་སྤྱི་བསྒྲགས་དེའི་ནང་ནང་མི་དེ་ས་གནས་གང་དུ་གཏན་སྡོད་བྱ་རྒྱུ་ཡིན་མིན་དང་ཁོང་ཚོར་མ་ཡན་མར་ནང་ལ་གནས་སྡོད་བྱེད་ཆོག་པའི་ངོ་སྤྲོད་ལག་འཁྱེར་སྤྲད་ཡོད་མེད་སོགས་གང་ཡང་བཀོད་མེད་པ་རེད་བཞག། འབར་མའམ་མ་ཡན་མར་ནང་ལ་ཡོད་པའི་གྲངས་ཉུང་ཁ་ཆེའི་མི་རིགས་ཚོ་ཕ་མེས་ནས་མ་ཡན་མར་ནང་ལ་གནས་སྡོད་བྱེད་བཞིན་ཡིན་ཀྱང་། 1982ལོ་ནས་བཟུང་ཁོང་ཚོར་མི་སེར་གྱི་ལག་འཁྱེར་སྤྲོད་རྒྱུ་མཚམས་འཇོག་བྱས་ཡོད་པ་དང་། དེ་བཞིན་ཁོང་ཚོར་འགྲོ་འོང་གི་རང་དབང་སོགས་གཞི་རྩའི་འགྲོ་བ་མིའི་རང་དབང་ཡང་མ་སྤྲད་པར་སྡུག་སྦྱོང་མནར་གཅོད་འོག་གནས་བཞིན་པ་དང་། སྔ་ལོའི་ཕྱི་ཟླ་8པ་ནས་བཟུང་དྲག་པོའི་དམག་མིས་ཁོང་ཚོའི་ས་ཁང་འཕྲོག་པ་དང་ཁང་པ་མེ་སྲེག་གཏོང་བ། བུད་མེད་ལ་བཙན་གཡེམ་བྱས་པ་སོགས་ཁོང་ཚོར་སྡུག་སྦྱོང་ཚབས་ཆེ་བཏང་བར་བརྟེན། ཁྱིམ་མཚེས་བང་ལ་དེཤ་ནང་ལ་སྐྱབས་བཅོལ་བ་དུ་ཡོང་དགོས་ཆགས་ཡོད་པ་རེད། ཨ་མི་རི་ཀ་དང་མཉམ་འབྲེལ་རྒྱལ་ཚོགས་སོགས་ཀྱིས་མ་ཡན་མར་གྱི་དམག་མིའི་བྱ་སྤྱོད་དེ་ནི་མི་རིགས་གཙང་སེལ་གྱི་ཚབས་ཆེའི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་ཞུ་བཞིན་པ་རེད། རྒྱ་གར་གྱི་ཡུ་པི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཀུལ་དིབ་སང་གར་ཟེར་བས། བུ་མོ་ལོ་17ཅན་ཞིག་ལ་བཙན་གཡེམ་བྱས་པའི་རྙོག་དྲའི་ཐོག་ནས་རྒྱ་གར་ནང་དུ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་ཡོང་བཞིན་པར་བརྟེན། སྲིད་བློན་ན་རིན་དྲ་མོ་དི་མཆོག་ལ་གནོན་ཤུགས་ཆེན་པོ་ཡོང་བཞིན་པར་སོང་། སྲིད་བློན་མཆོག་གིས་འདིའི་ཐད་དྲང་བདེན་གྱི་ཐག་གཅོད་ཞིག་ཡོང་བ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་བའི་རྗེས། རྒྱ་གར་གྱི་གསང་བའི་ལས་ཁུངས་ནས་ཡུ་པི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཁོ་པ་འཛིན་བཟུང་བྱས་ཡོད་ལུགས་དེ་རིང་བཤད་བཞག། ད་ལྟ་རང་ལོ་50ལ་སོན་ཞིང་བི་ཇེ་པི་ཆབ་སྲིད་ཚོགས་པ་ནས་ཡིན་པའི་རྒྱ་གར་གྱི་ཡུ་པི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཀུལ་དིབ་སང་གར་ཞེས་པས། ལས་ཀ་སྤྲོད་རྒྱུའི་གཡོ་སྒྱུ་བྱས་ནས་རང་ལོ་17ལ་སོན་པའི་བུ་མོ་དེ་མངའ་སྡེའི་གྲོས་ཚོགས་ནང་ལ་ཁྲིད་ནས་ཕྱི་ལ་སྒོ་སྲུང་བཞག་ནས་བཙན་གཡེམ་བྱས་ཡོད་པ་དང་། བུ་མོ་དེའི་པཱ་ལགས་ཀྱིས་ཞུ་གཏུག་བྱས་ནས་ལོ་གཅིག་ཕྱིན་པའི་རྗེས་སུའང་ཉེན་རྟོག་པས་དེབ་སྐྱེལ་ཙམ་ཡང་བྱས་མེད་པ་དང་། དེའི་བར་བུ་མོ་དེའི་པཱ་ལགས་ཀྱི་ཚེ་སྲོག་ཡང་ཤོར་ཡོད་པའི་གནས་ཚུལ་བྱུང་ཡོད་འདུག། ཡང་རྒྱ་གར་གྱི་ཇམ་མུ་དང་ཀཱཤ་མིར་ནང་ལ་ལོ་ན་8ལ་སོན་པའི་ཁ་ཆེའི་བུ་མོ་ཞིག་ལ་ཧིན་རྡུའི་མི་རིགས་ཡིན་པའི་མི་ཁ་ཤས་ཀྱིས་བཙན་ཁྲིད་བྱས་ནས་ཉི་མ་མང་པོའི་རིང་ཧིན་རྡུའི་ལྷ་ཁང་ཐེ་བའི་ས་གནས་ཁ་ཤས་ནང་བསྟུད་མར་བཙན་གཡེམ་བྱས་པའི་རྗེས་ཉེས་རྡུང་ཚབས་ཆེ་བཏང་ནས་རྡོ་གཞུས་ནས་བསད་པའི་གནས་ཚུལ་བྱུང་བའི་རྗེས། རྒྱ་གར་གྱི་མི་མང་རྣམས་ཁོང་ཁྲོ་ཆེན་པོ་ལངས་ནས་ངོ་རྒོལ་གྱི་ལས་འགུལ་ཚབས་ཆེ་བྱུང་ཡོད་པ་རེད། དེ་ནི་དེ་སྔ་2012ལོ་ལ་རྒྱལ་ས་ལྡི་ལིའི་ནང་སྨན་པའི་སློབ་སྦྱོང་བྱ་མཁན་བུད་མེད་ཞིག་ལ་བཙན་གཡེམ་བྱས་ནས་བསད་པའི་གནས་ཚུལ་བྱུང་བའི་རྗེས་སུ། རྒྱ་གར་རྒྱལ་ཡོངས་ནང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་བྱུང་བའི་རྗེས་སུ། ད་ལན་གྱི་ངོ་རྒོལ་གྱི་ལས་འགུལ་དེ་ཆེ་ཤོས་སུ་ཆགས་ཡོད་འདུག། རེས་གཟའ་པ་སངས་ཉིན་སྲིད་བློན་མོ་དི་མཆོག་གིས་བཙན་གཡེམ་བྱ་མཁན་ཉེས་ཅན་པར་ཁྲིམས་ཐོག་ནས་དྲང་བདེན་གྱི་ཐག་གཅོད་གནང་རྒྱུའི་ཞལ་བཞེས་གནང་ཡོད་པ་དང་། རྒྱ་གར་གྱི་བུད་མེད་བློན་ཆེན་རྣམ་པས་བཙན་གཡེམ་བྱ་མཁན་ཉེས་ཅན་པར་སྲོག་ཐོག་གི་ཁྲིམས་ཐག་གཅོད་རྒྱུའི་གནོན་ཤུགས་སྤྲོད་བཞིན་པའི་གནས་ཚུལ་འདུག། ཡང་པ་ཀི་སི་ཐན་གྱི་གཞུང་གིས་ཡུལ་དེའི་ནང་དུ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཆེན་མོའི་རུ་ཁག་ཞིག་པ་ཀི་སི་ཐན་ནང་དུ་གནས་སྐོར་དུ་སླེབས་པའི་ཡུལ་མི་ཚོ་དང་ཐུག་འཕྲད་བྱེད་དུ་མ་བཅུག་པར། དེ་རིང་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནས་དེའི་སྐོར་ལ་པ་ཀི་སི་ཐན་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཞུས་བཞག། དེ་ཡང་རྒྱ་གར་གྱི་སིག་མི་རིགས་ཀྱི་18000ཙམ་པ་ཀི་སི་ཐན་གྱི་ར་ཝལ་པན་ཌི་རྫོང་ནང་དུ་ཆོས་ཕྱོགས་ཀྱི་བ་ས་ཀི་དུས་སྟོན་སྲུང་བརྩི་ཞུ་ཆེད་ཁུལ་དེར་ཡོད་པའི་སིག་མི་རིགས་ཀྱི་ལྷ་ཁང་པན་ཇབ་ས་ཧིབ་ནང་ལ་གནས་མཇལ་དུ་སླེབས་ཡོད་པ་དང་། རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་གཉིས་ཀྱི་མཐུན་སྒྲིལ་འཐབ་ཇུས་ཀྱི་གྲོས་མཐུན་ཡིག་ཆའི་མ་ཟིན་གཞིར་བཟུང་བྱས་པ་ཡིན་ན། རྒྱ་གར་ནས་གནས་མཇལ་དུ་སླེབས་པ་ཚོ་དང་པ་ཀི་སི་ཐན་ནང་དུ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཆེན་མོའི་ལས་བྱེད་དབར་ཐུག་འཕྲད་བྱེད་ཆོག་གི་ཡོད་ཀྱང་། ཕྱི་ཟླ་4པའི་ཚེས་12ཉིན་རྒྱ་གར་གྱི་གནས་སྐོར་བ་པ་ཀི་སི་ཐན་གྱི་ཝ་གྷ་རི་ལི་འབབ་ཚུགས་སུ་འབྱོར་བའི་སྐབས། རྒྱ་གར་གཞུང་ཚབ་ཆེན་མོའི་ལས་བྱེད་གནས་སྐོར་བར་སྣེ་ལེན་ཞུ་རུ་འགྲོ་བའི་སྐབས་པ་ཀི་སི་ཐན་གྱིས་བཀག་འགོག་བྱས་ནས་ཐུག་འཕྲད་བྱེད་དུ་བཅུག་མེད་ལུགས་དེ་རིང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་གསུངས་བཞག། པ་ཀི་སི་ཐན་གཞུང་གིས་རྒྱ་གར་གྱི་གཞུང་ཚབ་ཆེན་མོས་གནས་སྐོར་བར་སྨན་བཅོས་ཀྱི་མཐུན་རྐྱེན་བྱ་རྒྱུ་དང་ནང་མིའི་ཛ་དྲག་གི་དཀའ་ངལ་སེལ་ཐབས་སོགས་ཀྱི་ལས་དོན་བྱ་རྒྱུ་བཀག་འགོག་ཡང་སེ་བྱེད་བཞིན་པར་རྒྱ་གར་གཞུང་གིས་ངོ་རྒོལ་སྐྱོན་བརྗོད་ཞུས་བཞག། དེ་བཞིན་རྒྱ་གར་གཞུང་གིས་སྐྱོན་བརྗོད་ཀྱི་སྤྱི་བསྒྲགས་ཤིག་སྤེལ་བའི་ནང་། པ་ཀི་སི་ཐན་གཞུང་གིས་ བཀག་འགོག་བྱེད་སྟངས་ཀྱི་སྐོར་ལ་ཞིབ་གསལ་འཁོད་པའི་ནང་། རྒྱ་གར་གྱི་གཞུང་ཚབ་ཆེན་མོ་ཨ་ཇེ་བི་ས་ར་ལགས་གནས་སྐོར་བ་ཐུག་འཕྲད་བྱས་རྗེས་སིག་མི་རིགས་ཀྱི་ལྷ་ཁང་ནང་ལ་བསྐྱོད་པའི་སྐབས། པ་ཀི་སི་ཐན་གྱི་བདེ་སྲུང་གི་མིང་ཐོག་ནས་ཁོང་བཀག་འགོག་བྱས་ནས་གནས་སྐོར་བ་དང་ཐུག་འཕྲད་བྱེད་དུ་བཅུག་མེད་ལུགས་སོགས་ཀྱི་སྐྱོན་བརྗོད་ཞུས་བཞག། རྒྱ་གར་གཞུང་གིས་པ་ཀི་སི་ཐན་གྱི་བྱ་སྤྱོད་དེ་ཚོ་ནི། ཕྱི་ལོ་1961ལོ་ལ་ཝི་ཡེ་ན་ནང་ལ་བཞག་པའི་གྲོས་མཐུན་དང་། དེ་བཞིན་1974ལོ་ལ་རྒྱ་གར་དང་པ་ཀི་སི་ཐན་དབར་བཞག་པའི་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་ཆིངས་ཡིག་གི་ནང་དོན་སོགས་དང་ཡོངས་སུ་འགལ་བ་ཞིག་ཡིན་པའི་སྐྱོན་བརྗོད་ཞུས་བཞག། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དུ། ལྡི་ལི་བོད་ཁང་དང་ལྡི་ལི་མཐོ་སློབ་ཁང་ཟུང་འབྲེལ་གྱི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་གཏམ་བཤད་དང་བགྲོ་གླེང་གནང་ཡོད་པའི་སྐོར་ལ། རྒྱལ་ས་ལྡི་ལི་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ཟླ་4པའི་ཚེས་14དང་15ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་རང་སྲུང་ལྟེ་གནས་ཁང་གི་ཚོགས་ཁང་དུ་བོད་ཀྱི་ཁང་པ་དང་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་ར་མ་ནུ་ཇའི་མཐོ་སློབ་གཉིས་ཀྱི་མཉམ་འབྲེལ་ཐོག་གོ་སྒྲིག་གནང་བའི་འོག་ཏུ། འཇིག་རྟེན་འདིའི་ཐོག་གི་འགྲོ་བ་མི་རྣམས་ཀྱི་ཡ་རབས་སྤྱོད་བཟང་གི་རིན་ཐང་དང་འབྲེལ་ཏེ། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་མིའི་རིགས་ཀྱི་ནང་སེམས་ཀྱི་གཤིས་རྒྱུད་བཟང་བའི་རིན་ཐང་གི་རྣམ་དཔྱོད་གོང་མཐོར་ཇི་ལྟར་གཏོང་དགོས་པའི་སྐོར་ལ། འབྲེལ་ཡོད་ཀྱི་མཁས་དབང་དང་ཆེད་ལས་པ་དག་གིས་གཏམ་བཤད་བགྲོ་གླེང་དང་གོ་བསྡུར་སྦྱང་བཤད་སོགས་མཛད་ཡོད་པ་རེད། ཉིན་གཉིས་རིང་གི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ཉེ་བའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་གི་མི་རྣམས་ལ་སེམས་ཀྱི་འཕྲོད་བསྟེན་དགོས་གལ་ཆེ་བར་བཀའ་སློབ་གནང་བའི་དགོངས་དོན་གྱི་ཆ་ཤས་སུ། མིའི་རིགས་ཀྱི་སེམས་ཚོར་དང་འབྲེལ་བའི་བཟང་པོའི་རྣམ་དཔྱོད་ཀྱི་བྱེད་ལས་མངོན་དུ་གྱུར་བའི་རྣམ་པ་རྟོགས་ཐབས་ལ་གཞིགས་ཏེ། དེང་རབས་ཀྱི་ཚན་རིག་གི་ལྟ་བ་དང་མཐུན་པའི་རྒྱ་གར་གྱི་ཕུན་སུམ་ཚོགས་པའི་བསླབ་བྱ་དང་། ཆོས་ལུགས་དང་མ་འབྲེལ་བའི་འཇིག་རྟེན་གྱི་ལྟ་བ་ལ་སོགས་པའི་ལེགས་བཤད་དེ་དག་ལ་གཞི་རྒྱ་ཆེ་བའི་གྲོས་མོལ་ཞིག་ཡོང་ཐབས་ལ་དམིགས་ཏེ། བསམ་བློའི་རྣམ་གཞག་གི་ལྟ་བའི་སྐོར་ལ་སྦྱང་བཤད་མཛད་པ་ཞིག་ཡིན་པ་དང་། འགྲོ་བ་མིའི་རིགས་ཀྱི་མི་ཚེའི་ནང་དུ་སེམས་ཀྱི་རིན་ཐང་གི་ཡོན་ཏན་དེ་དོན་སྙིང་ལྡན་ཞིང་ཕུན་སུམ་ཚོགས་པ་ཞིག་ཡིན་པ་དང་། མིའི་སྤྱི་ཚོགས་ཀྱི་ནང་དུ་འཆམ་མཐུན་ཡོང་བར་བྱེད་པའི་སེམས་ཀྱི་འཕྲོད་བསྟེན་གྱི་བློའི་རྣམ་གཞག་དང་བྱེད་ལས་སོགས་ཀྱི་སློབ་ཚན་དེ་དེང་རབས་ཤེས་ཡོན་གྱི་ལམ་ལུགས་ནང་གི་སློབ་ཁྲིད་གནང་གི་མེད་པ་རེད། ཡིན་ན་ཡང་འཛམ་གླིང་འདིའི་ཐོག་གི་དཔལ་འབྱོར་དང་ཆབ་སྲིད། ཁྲིམས་དང་སྒྲིག་གཞི་ལ་སོགས་པའི་སྤྱི་ཚོགས་གང་གི་ནང་དུའང་ཞི་བདེ་དང་འཆམ་མཐུན་བག་ཕེབས་ཀྱི་གནས་བབ་ཅིག་བསྐྲུན་དགོས་ན། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་སེམས་ཀྱི་རིན་ཐང་གི་ལྟ་བའི་གོ་དོན་གསལ་རྟོགས་གནང་སྟེ། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་ཡ་རབས་སྤྱོད་བཟང་གི་ཤེས་ཡོན་ཇི་ལྟར་གོང་འཕེལ་གཏོང་དགོས་པ་དང་། ང་ཚོའི་སེམས་ཚོར་དང་འབྲེལ་བ་ཡོད་པའི་སེམས་ཀྱི་འཕྲོད་བསྟེན་དང་བསམ་བློའི་རྣམ་གཞག་གི་སྐོར་ལ་སེམས་ཁམས་རིག་པའི་མཁས་དབང་དང་ཆེད་ལས་པ་དག་གིས་གཏམ་བཤད་དང་བགྲོ་གླེང་གནང་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཐེངས་འདིའི་བགྲོ་གླེང་ལྷན་ཚོགས་ཀྱི་དམིགས་ཡུལ་དང་བརྗོད་གཞིའི་ནང་དོན་བཅས་ཀྱི་སྐོར་ལ་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་གསུངས་དོན། ད་ག་ནང་སྐྱབས་མགོན་གྱི་དགོངས་པ་དེ་འདྲ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཕྱག་ལེན་ལ་ཡོད་པའི་ཐབས་སྐྱོ་ཏོག་ཏོ་བསྟར་གནང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ལྟ་ག་ཚོད་ང་ཚོ་བོད་ཁང་ཆ་ནས་བྱས་པའི་བོད་ཁང་གི་ཕྱོགས་ནས་ཨ་ནི་མཐོ་རིམ་སློབ་གྲྭ་ཁག་རེད། དཔེར་ན་ར་མ་ནུ་ཇན་ཀོ་ལེཇ་འོ་དེ་ཚོ་དང་ཨ་ནི་མཉམ་འབྲེལ་བྱས་བྱས་ག་ནང་ཡིན་སློབ་ཕྲུག་ཚོ་ལ་ཕར་ཡ་ཅིག་སྐྱབས་མགོན་གྱི་དགོངས་པ་ག་རེ་ཡོད་པ་དེ་ཕར་སྤེལ་བྱས། ད་གཙོ་བོ་དེ་ག་ནས་ནང་པའི་ཆོས་སྤེལ་ནི་མ་རེད། ད་དེ་ག་ནང་ཡིན་བཟང་སྤྱོད་སྤེལ་བྱས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བྱས་ནས་བཟང་སྤྱོད་དེ་ཕར་སྤེལ་བྱས་དེའི་ཐོག་ནས་མི་ཚོ་ག་ནང་ཡིན་ཅིག་ག་ནས་སེམས་པ་བཟང་པོ་ཡོད་བསྡད་ནས་ཕར་གོང་དུ་སྤེལ་དང་དེའི་རྐྱེན་གྱིས་ཨ་ནི་ལྐོག་ཟ་རུལ་སུངས་མཚོན་པའི་འོ་ད་ག་ནང་ཡིན་ཅིག་སྤྱི་ཚོགས་ནང་དཀའ་ངལ་འཕྲད་དེ་ཚང་མ་ལོ་ཕར་ཉུང་དུ་འགྲོ་ཡ་བྱུང་དེ་འདྲ་ཞིག་རེད་པ་ཞིག་ཀྱང་། དེ་བཞིན་དུ་འཛམ་གླིང་འདིའི་ཐོག་གི་སྤྱི་ཚོགས་ནང་དུ་དབུལ་ཕྱུག་གི་ཁྱད་པར་དང་བཀྲེས་སྐོམ་གྱི་སྡུག་བསྔལ། འདྲ་མཉམ་མེད་པའི་དབྱེ་བ་དང་འཐབ་འཛིང་གི་རྩོད་རྙོག་བཟོད་བསྲན་མེད་པའི་དཀའ་ངལ་དང་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་སོགས་ཁ་ཚ་དགོས་གཏུག་གི་གདོང་ལེན་བྱེད་དགོས་པ་ཁག་དེང་རབས་ཤེས་ཡོན་གྱི་སློབ་ཚན་ནང་དུ་བཞག་སྟེ་སློབ་ཕྲུག་དང་དགེ་རྒན་མང་ཚོགས་ཀྱི་གོ་རྟོགས་གསར་བ་ལམ་སྟོན་འཇུག་རྒྱུ་དེ་གལ་ཆེན་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་བེ་རུ་ཙ་ནས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ནང་ཆོས་ངོ་སྤྲོད་ཀྱི་དང་བླངས་ཞབས་ཞུ་ཞུ་གི་ཡོད་པའི་སྐོར་ལ། སྒང་ཏོག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རྟག་ཏུ་སྐྱ་སེར་རྒན་གཞོན་ཁྱད་མེད་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་རྒྱ་ཆེ་ཙམ་སྤེལ་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དགོངས་བཞིན། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ཡུལ་མི་ཚོར་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་སྤེལ་བཞིན་ཡོད་པ་རེད། དེ་ཡང་བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ལོ་ལྟར་སྒང་ཏོག་ཁུལ་དུ་གནས་སྡོད་ཁ་ཐོར་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མི་ཚོར་བོད་ཡིག་འཛིན་གྲྭ་དང་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་འཚོགས་མུས་ཡིན་པ་ལྟར། འདི་ལོ་ཡང་བེ་རོ་ཙ་ནའི་ཚོགས་ཁང་གསར་པའི་ནང་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ཡུལ་མི་ཁག་ཅིག་ལ་རེས་གཟའ་ཕུར་བུ་དང་ རེས་གཟའ་པ་སངས་ནམ་ཡིན་ལ་ཕྱི་དྲོའི་ཕྱག་ཚོད་5པ་ནས་7པ་བར་རྒོན་བྱང་དགོན་པའི་མཁན་པོ་ཆོས་དབང་ལགས་དང་ཆོས་དགེ་བྱམས་པ་ཆོས་འཕེལ་ལགས་རྣམ་གཉིས་ནས་མ་བསྐུལ་དང་བླངས་ཐོག་བོད་སྐད་དབྱིན་སྐད་དང་བལ་པོའི་སྐད་བཅས་སྐད་རིགས་གསུམ་གྱི་ཐོག་ནང་ཆོས་ངོ་སྤྲོད་གནང་གི་ཡོད་སྐོར་བཻ་རོ་ཙ་ནའི་ཆོས་དགེ་བྱམས་པ་ཆོས་འཕེལ་ལགས་ནས་འགྲེལ་བརྗོད་གནང་དོན། ཨ་ནི་མཁན་པོ་ཆོས་དབང་ལགས་ཀྱིས་དབྱིན་ཇིའི་ཐོག་ལ་ཨ་ནི་མར་ནང་ཆོས་ངོ་སྤྲོད་བྱེད་ཡག་གི་ཨ་ནི་གཟའ་ཕུར་བུ་དང་རེད་བ། དེ་རིང་པ་སངས་ཀྱི་ཉིན་མོ་དེ་ལ་དེ་ནི་ངས་བྱེད་ཀྱི་ཡོད། ངས་ཀྱི་དེ་ཡུལ་སྐད་ནང་ལོགས་ལ་ཁོ་རང་ཚོ་ནམ་རྒྱུན་ཚང་མས་ཀྱི་གོ་བདེ་ཤོས་དེ་ནེ་པ་ལི་སྐད་ཡིན་ཙང་ངས་ནེ་པ་ལི་སྐད་ནང་ལོགས་ལ་ད་རིང་གི་ལོ་འདི་ནང་ལོགས་ལ་ངས་སྤྱོད་འཇུག་ཁྲིད་ཀྱི་ཡོད། དང་པོ་ཐོག་མར་བཻ་རོ་ཙ་ནའི་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་འགོ་འཛུགས་གནང་སྐབས་བོད་རིགས་ཙམ་མ་གཏོགས་ས་གནས་ཀྱི་ཡུལ་མི་མཉམ་ཞུགས་བྱེད་མཁན་ཧ་ཅང་ཉུང་ཉུང་ཡིན་པ་དང་། ཡིན་ན་ཡང་ལོ་རེ་བཞིན་ས་གནས་ཀྱི་ཡུལ་མིའི་ཁྲོད་ནང་ཆོས་སློབ་ཁྲིད་ལ་དོ་སྣང་བྱེད་མཁན་ཇེ་མང་དུ་ཕྱིན་ནས། འདི་ལོའི་ནང་ཆོས་འཛིན་གྲྭར་འཛུལ་ཞུགས་བྱེད་མཁན་ཁྱོན་སློབ་ཕྲུག་གྲངས་95བྱུང་ཡོད་པ། དེའི་ནང་ནས་ཕལ་ཆེ་བ་ས་གནས་ཀྱི་ཡུལ་མི་ཡིན་སྐོར་ཁོང་ནས་མུ་མཐུད་གསུངས་དོན། ད་ལོ་ཆོས་ཞུ་བ་95བྱུང་ཤག་དེའི་ནང་ནས་ཨ་ནི་མང་ཆེ་བ་དེ་ཡུལ་མི་རང་རེད། ཨ་ནི་ཡུལ་མི་ནང་ནས་ཡང་ང་རང་ཚོ་འདི་ནང་ལོགས་ལ་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ང་རང་ཚོ་འདི་ནང་ལོགས་བོད་པ་དང་འབྲས་ལྗོངས་བ་བྱས་མང་ཆེ་བ་ཨ་ནི་འབྲས་ལྗོངས་དང་ནེ་པ་ལི་ཚོ་རེད། བཻ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དེ་བཞིན་ཐོག་མར་ཕྱི་ལོ་2000ཟླ་བ་8པའི་ཚེས་12ཉིན་གསར་འཛུགས་གནང་པ་ཞིག་རེད་འདུག་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྒང་ཏོག་ཁུལ་དུ་སྐྱ་སེར་རྒན་གཞོན་ཁྱད་མེད་ལ་ནང་ཆོས་ངོ་སྤྲོད་དང་། ལྷག་པར་དུ་བོད་པའི་རིག་གཞུང་དང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་གྱི་ལས་རིམ་ཞིག་སྤེལ་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དགོངས་བཞིན། འདི་ག་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་འགན་འཁུར་ཆེ་བཞེས་ཐོག་འཛུགས་པ་ཞིག་རེད་འདུག་ཡང་ཐེངས་འདིའི་ནང་ཆོས་ངོ་སྤྲོད་འཛིན་གྲྭའི་ནང་མཉམ་ཞུགས་གནང་མཁན་ཡུལ་མི་ཁག་ཅིག་ལ་འདི་གར་མཉམ་ཞུགས་གནང་དགོས་དོན་དང་ཁོང་རྣམ་པར་ཕན་ཐོགས་ཇི་བྱུང་སྐོར་བཅར་འདྲི་ཞུས་པར། एक्चुअली मलाई चाहिँ धर्म पुरै इन्ट्रेस्टेड थियो, त्यसैले म ग्यालाकोमा यहाँनिर टिचिङ हुन्छ। སྤྱིར་ང་རང་ནང་ཆོས་དང་འབྲེལ་བའི་དེབ་ཀློག་རྒྱུར་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན། ང་རང་འདིར་སླེབས་ནས་ནང་ཆོས་ཀྱི་གནད་དོན་ཤེས་པ་ཙམ་དུ་མ་ཟད། ཉིན་རེའི་འཚོ་བའི་ནང་ཆོས་ཉམས་ལེན་བྱེད་ཕྱོགས་སོགས་ཤེས་རྒྱུར་ཕན་ཐོགས་ཆེན་པོ་བྱུང་། ཡང་འཆི་མེད་རྡོ་རྗེ་ཤར་པ་ཞུ་བ་ཞིག་ནས། आफूलाई अब यति बेसी उयो थिएन, अब ओङहरू थाहा जान्थ्यो, अब त्यति बेला अब ओङहरू त थाहा थियो, तर धर्मको मेन चाहिँ अब आफूलाई उयो मेन मूल चाहिँ थाहा थिएन, अब मेन कारण चाहिँ। སྔོན་མ་ཡིན་ན་ངའི་བསམ་པར་ནང་ཆོས་ཟེར་ན་བླ་མའི་དྲུང་ནས་དབང་ཞུ་ཡག་དང་ཁ་འདོན་འདོན་ཡག་སོགས་རེད་བསམ་གྱི་ཡོད། ཡིན་ན་ཡང་ང་རང་འདིར་སླེབས་ནས་ནང་ཆོས་ཟེར་དུས་ཁ་འདོན་འདོན་པ་ཙམ་དུ་མིན་པར་ནང་ཆོས་ལ་སློབ་གཉེར་བྱ་རྒྱུ་དང་སོ་སོའི་མི་ཚེའི་ནང་ཉམས་ལེན་བྱ་རྒྱུ་སོགས་ཡིན་པར་ཤེས་བྱུང་། དེ་བཞིན་བཻ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་འདིའི་འོག་སྒང་ཏོག་ཁུལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭའི་ལས་འཆར་ཞིག་ཀྱང་སྤེལ་དང་སྤེལ་མུས་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་སུའུ་ཙེར་ལན་གྱི་ཁུལ་དུ་རྒྱ་ནག་གི་སྐོར་ལ་ཞིབ་འཇུག་གནང་མཁན་བློ་བཟང་ཉི་མ་ལགས་སུ། འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཅར་འདྲི་ཞུས་པའི་གནས་ཚུལ་ཞིག་བསྐྱར་དུ་གསན་རོགས་གནང་། རྒྱ་ནག་གུང་ཁྲན་ཏང་གི་འཐུས་མི་ཚོགས་ཆེན་ཐེངས་19དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་བརྒྱུད། ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་བྱུང་བའི་རྗེས། རིམ་པས་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུའི་ཐད་བོད་མི་མང་པོ་ཞིག་ནས་རེ་བ་གནང་གི་ཡོད་པ་ལྟར། དོན་དམ་འགྱུར་བ་འགྲོ་གི་ཡོད་མེད་ཀྱི་ཐད། ཕྱི་ཟླ་4པའི་ཚེས་14ཉིན་སུད་སི་གྲོང་ཁྱེར་ཤེབ་ཧའུ་སི་རན་བར་གསོལ་མགྲོན་ཁང་གི་ནང་། རྒྱ་བོད་ཉམས་ཞིབ་པ་བློ་བཟང་ཉི་མ་ལགས་གུས་པ་གསར་འགོད་པས་མཇལ་ཏེ། གོང་ཞུས་གནས་ཚུལ་གྱི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཞི་ཅིན་ཕིང་གང་འདྲ་མོ་གང་འདྲ་ཁོ་ལྟ་བ་གུ་ཡངས་པོ་ཡིན་ན་རེད། ད་ལྟ་ཁོ་ལྟ་བ་གུ་ཡངས་པོ་གི་གནས་སྟངས་མི་འདུག་ད་ལྟ་ལྟ་བ་བུ་སུ་དོར་འགྲོ་གི་འདུག་དབང་ཆ་དེ་མི་གཅིག་གིས་དབང་འཛིན་བྱས་ནས་བུ་སུ་དོར་འགྲོ་གི་ཡོད་ར། ཁོ་རྒྱ་མི་རིགས་ཀྱི་ཞེན་ཁོག་དཔེ་ཤུགས་ཆེན་པོ་རེད། རྒྱ་མི་རིགས་ཆེན་པོ་ལྟ་བ་དེ། དེ་ལྟ་བ་དེ་ཡོད་ན། མ་འོངས་པ་ལ་མི་རིགས་ཁག་ལ་འདྲ་མཉམ་ཡོང་ཡ་ལ་དཔེ་དཀའ་ངལ་ཡོད་རེད། དེ་ཡིན་ས་དེ། ད་ལྟ་གི་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ནས་བུ་སུ་དོར་འགྲོ། མི་གཅིག་གི་དབང་སྒྱུར་བྱེད་ཡག་གི་གནས་ཚུལ་ལ་ཆགས་ཡོང་དུས། བོད་ཀྱི་སྲིད་བྱུས་ལ་ཡང་ལེགས་བཅོས་བཏང་ཡོང་གི་རེད་ཟེར་ན་ཧ་ཅང་ཁག་པོ་རེད། སྡུག་རུ་འགྲོ་དགོས། ད་དེ་ཁོར་ཡུག་སྡུག་རུ་འགྲོ་དགོས། དཔེར་ན་རྒྱ་ནག་གིས་རྒྱུན་དུ་ཐང་རྒྱལ་རབས་ཞེས་ཆེ་བསྟོད་བྱེད་ཡུལ་རྒྱལ་པོ་དེ་ཚོ་གྲངས་ཉུང་གྲུ་གུའི་མི་རིགས་ཡིན་པའི་དབང་གིས་རྒྱལ་པོའི་རིང་ལུགས་ཡིན་ཀྱང་མི་རིགས་འདྲ་མཉམ་གྱི་སྲིད་ཇུས་ཀྱི་འོག་ཕན་ཚུན་གཞོགས་འདེགས་ཡག་པོ་ཡོད་པའི་ཐོག་ཁྱིམ་མཚེས་བོད་རྒྱལ་ཁབ་དང་གཉེན་སྒྲིག་གི་འབྲེལ་བའི་ལམ་ནས་རྒྱལ་འབྲེལ་བཙུགས་ཏེ་རིག་གཞུང་སྤེལ་རེས་ཀྱིས་མཚོན་གང་ཅིའི་ཐད་བསམ་པའི་དཔལ་ཡོན་དར་རྒྱས་ཕུན་སུམ་ཚོགས་པའི་རྣམ་པའི་ཁྲོད་བོད་མི་ཚོས་འཇམ་དབྱངས་གོང་མ་ཞེས་ཡིད་ཆེས་བྱེད་ཀྱི་ཡོད། རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་ངག་ཐོག་ནས་བོད་རིགས་སྤུན་ཟླ་རྒྱལ་ཁབ་ཀྱི་བདག་པོ་རེད་ཅེས་མཛད་བདེའི་རྣམ་འགྱུར་ཞིག་བསྟན། དོན་དམ་རྒྱ་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་སྤྱོད་འོག་བོད་མི་རིགས་ལ་བྱམས་སྐྱོང་བྱེད་མཁན་གྱི་འགོ་ཁྲིད་གསོ་སྐྱོང་མ་བྱས་པར། བོད་མིར་སྡིག་པ་མིང་འཛུགས་བྱེད་མཁན་གྱི་དཔོན་རིགས་གསོ་སྐྱོང་མངགས་གཏོང་གིས་བོད་མིའི་ཐོག་ཇི་ཙམ་དམ་དྲག་བཙན་གནོན་བྱས་ན། དེ་ཙམ་གོ་གནས་འཕར་རྒྱུའི་རྨང་གཞི་ཡོད་པ་བཞིན། ཚོགས་ཆེན་ཐེངས་19་འཚོགས་པའི་རྗེས་སུའང་མུ་མཐུད་དེ་ལྟར་ལག་བསྟར་གྱིས་བཟང་ཕྱོགས་ཀྱི་རྣམ་འགྱུར་གང་ཡང་མི་འདུག་ཅེས་དང་། ཁྲིན་ཆོན་གོ་གིས་ཞི་ཅིན་ཕིང་ལ་དཔེ་ལེགས་འཁྲབ་ནས་ཁོ་ལས་འགུལ་མང་པོ་སྤེལ་རེད། ལས་འགུལ་མང་པོ་སྤེལ་བ་མ་ཚད་བོད་ལ་གདུག་རྩུབ་ཀྱི་སྲིད་ཇུས་མང་པོ་སྤེལ་རེད། མི་དེ་འདྲ་ཅིག་ད་ཁོང་ཚོ་ཟེར་ན་ཆབ་སྲིད་10་ཟེར་རེད། ཨོ་དེའི་ནང་ལོགས་སླེབས་ཐུབ་མཁན་ད་མི་གནད་ཡོད་ཆེན་ཤོས་དེ་ཚོ་རེད། དེའི་ནང་ལ་ཁོ་སླེབས་ཡོད་རེད། ད་མི་དེ་འདྲ་ཅིག་ཁོ་ཡར་རྒྱས་བྱས་ནས་ཁོ་ཡར་བཞག་ཡོད་རེད། དེ་ནས་བོད་རང་སྐྱོང་ལྗོངས་ཀྱི་པད་མ་འཕྲིན་ལས། ནམ་རྒྱུན་ང་ཚོ་བཙན་བྱོལ་གཞུང་ལ་དང་གོང་ས་མཆོག་ལ་ད་ག་རེ་ཟེར་དགོས་རེད། དགག་པ་རྒྱག་བསྡད་དགོས་རེད། མ་རབས་པའི་སྐད་ཆ་མང་པོ་བཤད་ཚར་རེད་དེ་པད་མ་འཕྲིན་ལས། མི་དེ་ད་ལོ་ཁོང་ཚོ་གི་ཚོགས་འདུ་ནང་ལོགས་ལ་ཁོ་གོ་གནས་སྤར་རེད། ཨུ་ཡོན་ཀྲང་གཞོན་པ་ནང་བཞག་རེད། གང་ལྟར་བོད་ལ་སྲིད་ཇུས་མཁྲེགས་པོ་འཛིན་མཁན་དེ་ཚོ་ཡར་གོ་གནས་མཐོ་རུ་ཕྱིན་པ་མ་ཚད་ལས་ཀའི། དེ་ཡིན་ས་ནས་དེ་འདྲའི་གནས་སྟངས་ལ་བལྟས་ན་ཁོ་བོད་སྲིད་ཇུས་ལ་འགྱུར་བ་བཏང་ཡག་གི་ད་ལྟ་མཐོང་གི་མི་འདུག་དེང་སྐབས་བོད་ནང་བོད་རང་སྐྱོང་ལྗོངས་ཀྱི་མངགས་གཏོང་ལས་དོན་ཚོགས་ཆུང་བརྒྱུད་ཞི་ཅིན་ཕིང་གིས་སྲོག་ཤིང་གནང་པའི་ཏང་ཀྲུང་དབྱང་གི་དགོངས་པ་སློབ་སྦྱོང་དང་འབྲེལ་ཁ་བྲལ་ལ་ངོ་རྒོལ་དང་བརྟན་ལྷིང་སྲུང་སྐྱོབ་བྱེད་རྒྱུ་དེ་ནི་ལས་དོན་ནང་གི་ཨང་དང་པོར་འཇོག་དགོས་ཅེས་དྲིལ་བསྒྲགས་སློབ་གསོའི་ལས་འགུལ་མུ་མཐུད་སྤེལ་ཏེ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུའི་ཚབ་ལ་དམ་དྲག་ཆེ་རུ་འགྲོ་གི་ཡོད། དེ་ནི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་རེད། ཉག་ཕྲ་བའི་དུས་སྐབས་འདིའི་ནང་བོད་མི་ནང་ཁུལ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་བྱེད་རྒྱུ་འདི་ནི་བོད་མི་ཡོངས་ཀྱི་གཡོལ་ཐབས་མེད་པའི་འོས་འགན་ཞིག་ཡིན་པ་ངེས་ཤེས་རྙེད་པ་དགོས་ཅེས་མུ་མཐུད་གསུངས་གསལ་དུ། འགྲོ་ན་རེད་མ་འགྲོ་ན་རེད། རེ་བ་དེ་རྒྱག་ཡོད་མ་རེད། ཁོ་འགྲོ་ན་འགྲོ་གི་རེད། ཡིན་པ་རེད། ཁོ་མི་རྟག་པ་གི་རེ་བ་དང་མི་རྟག་པ་གི་རྒྱུ་ཡིན་ས་དེ་ཁོ་འགྲོ་གི་རེད། རེད་དེ་ང་ཚོ་འགྱུར་བ་མ་འགྲོ། ང་ཚོ་མི་རིགས་རྡོག་རྩ་གཅིག་སྒྲིལ་བྱེད། ང་ཚོ་བོད་འབངས་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱིས་འཚོ་བའི་ཆབ་འབངས་ཡིན་དུས་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་བོད་མི་ནང་ཁུལ་མཐུན་སྒྲིལ་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་འགྱུར་ཐུབ་པ་དགོས། རྒྱ་ནག་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་ངེས། དེ་ཚིག་དགོངས་བཞེས་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་ཕུན་གྱིས་སུད་སི་ནས། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཞོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་ནས་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་གནང་བའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་། འཇར་མ་ནི་ནང་དུ་ཡོད་པའི་ན་གཞོན་ཆེད་ལས་སྨན་ཞབས་མ་བསྟན་འཛིན་ཟླ་མཛེས་ལགས་དང་ལྷན་དུ། འཇར་མ་ནི་ནང་ལ་སྨན་ཞབས་ཀྱི་ལག་འཁྱེར་ཐོབ་སྟངས་དང་། རྒྱ་གར་དང་འཇར་མ་ནི་ནང་ལ་སྨན་ཞབས་ཀྱི་ལས་ཀ་བྱེད་སྟངས་སྐོར་ཁྱད་པར་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་བགྲོ་གླེང་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡ། ད་ལྟ་ཡུ་རོབ་འཇར་མན་ནང་ལ་ཡ་བཞུགས་མཁན་བོད་པའི་ན་གཞོན་བསྟན་འཛིན་ཟླ་མཛེས་ལགས་དང་ལྷན་དུ་ཨ་ནི་བགྲོ་གླེང་ཞུ་གི་ཡིན། སྨན་ཞབས་མ་བསྟན་འཛིན་ཟླ་མཛེས་ལགས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་འདིའི་ནང་ལོགས་ལ་ཡ་དེ་རིང་མགྲོན་འབོད་ཞུས་པ་དང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚེ་རིང་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ཟླ་མཛེས་ལགས། སྔོན་ལ་ཡ་ང་ཚོའི་བགྲོ་གླེང་གི་དངོས་གཞི་དེ་འགོ་འཛུགས་མ་གནང་གོང་ལ་ཡ་ཁྱེད་རང་ངོ་སྤྲོད་ཅིག་དང་དེ་སྔ་དཔེར་ན་གཞི་རིམ་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་ག་པར་གནང་པ་དང་དེ་ནས་མཐོ་རིམ་སློབ་གྲྭ་སློབ་སྦྱོང་ག་པར་གནང་པ་སོགས་ང་ཚོ་ཡ་གསན་མཁན་རྣམ་པ་ཚོ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། ཨ་ནི་ང་སློབ་གྲྭ་དེ་ད་མ་སུ་རི་གཏན་སློབ་ནས་བྲིས་པ་ཡིན་ལགས། འཛིན་གྲྭ་12་ཐོན། ཨ་ནི་འདི་རྗེས་ལ་ཨ་ནི་ང་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་ཨ་ནི་སྨན་ཞབས་པ་གི་སློབ་སྦྱོང་དེ་བྱས། ཨ་ནི་འདི་རྗེས་ལ་ཨ་ནི་ང་ལྡི་ལི་ལ་ལོ་གཉིས་ཙམ་ཞིག་ལས་ཀ་བྱས་བསྡད་པ་ཡིན། Max Saket Hospital ལ། ད་ད་ལྟ་དེ་ལ་ང་འཇར་མ་ནི་ལ་ཨ་ནི་Mainz University Hospital ལབ་ནི་ཡོད་རེད། ཨ་ནི་འོན་ཏེ་ལ་ད་ང་ལས་ཀ་བྱས་ནི་སྨན་ཞབས་པ་གི་ལས་ཀ་བྱས་ནི་ད་ལོ་གཉིས་ཙམ་ཞིག་ཆགས་ཀྱི་འདུག་ལགས། ལགས་ཐུགས་རྗེ་གནང་། སྨན་ཞབས་པ་འདིའི་ཐོག་ནས་ཆ་བཞག་པ་ཡིན་ན་ད་ང་རང་ཚོས་ད་ལྟ་བགྲོ་གླེང་མ་ཞུས་གོང་ལ་ཡང་ངས་དྲ་རྒྱའི་ཐོག་ལ་ཡང་ཨ་མི་རི་ཀའི་ནང་ལ་ག་འདྲས་ཡོད་མེད་རོབ་ཙམ་བལྟས་པ་ཡིན་པས། ཨ་མི་རི་ཀའི་ནང་ལ་ཡང་ཆ་བཞག་པ་ཡིན་ན་སྤྱིར་བཏང་སྨན་ཞབས་པ་འདི་ལ་ཡང་ཨ་ནི་ལེ་ཝལ་ད་ཅིག་མཐོ་དམན་ཟེར་དགོས་རེད། དེ་འདྲས་ཅིག་རིགས་མ་འདྲ་བཞི་ཙམ་ཞིག་འདུག་ཕྱི་ལོ་2012་ལོར་ཡང་ཨ་རིའི་ནང་ལོགས་ལ་ཡང་ཆེད་ལས་སྨན་ཞབས་སྐོར་ལ་ཡང་ཕྱོགས་བསྡོམས་བྱས་པ་དེ་འདྲས་རེད་ཤག་དཔེར་ཆ་བཞག་པ་ཡིན་ན། Certified Nursing Assistant། CNA ཟེར་ཡག་གི་ཆེད་ལས་ཀྱི་སློབ་ཚན་དེ་ལ་ཡང་དུས་ཡུན་ཆུ་ཚོད་75་ཙམ་ཅིག་སློབ་སྦྱོང་གནང་དགོས་ཀྱི་འདུག་ཆ་སྙོམས་བྱས་པ་ཡིན་ན་ལོ་གཅིག་ལ་ཡང་ཨ་ནི་གནས་རིམ་དེ་ལ་ཡང་ལོ་གཅིག་ལ་ཡང་ཌོ་ལར་24000་ཙམ་ཅིག་གླ་ཆ་འདུག་དེ་ནས་ Licensed Practical Nurse། LPN ཟེར་ཡག་གི་སྨན་ཞབས་དེ་ལ་ཡང་དུས་ཡུན་ལོ་གཅིག་ཨ་ནི་ཆེད་ལས་སློབ་སྦྱོང་གནང་དགོས་ཀྱི་འདུག་ཆ་སྙོམས་བྱས་པ་ཡིན་ན་ལོ་གཅིག་ལ་ཡང་གནས་རིམ་དེ་ལ་ཡང་ཌོ་ལར་41500་ལྷག་ཙམ་ཞིག་འདུག་དེ་ནས་ Registered Nurse། RN ཟེར་ཡག་གི་སྨན་ཞབས་མའི་AS གནས་རིམ་དང་BS གནས་རིམ་དེ་ལ་ཡ་ཕྱི་ལོ་2012ལོ་དེ་ལ་ཡ་ཆ་སྙོམས་བྱས་པ་ཡིན་ན་ལོ་གཅིག་ལ་གླ་ཆ་ཌོ་ལར་65400ལྷག་ཙམ་ཞིག་འདུག་ད་དེ་ནས་དེ་ལས་མཐོ་བ་ཅིག་ལ་ཡ། Advanced Registered Nurse Practitioner། ARNP ཟེར་ཡག་གི་ཞིབ་འཇུག་སློབ་མའི་ཡོན་ཚད་དེ་ལ་ཡ་སྨན་ཞབས་མ་ལ་ཡ་ལོ་རེ་རེ་ཆ་སྙོམས་བྱས་པ་ཡིན་ན་ཌོ་ལར་96400ལྷག་ཙམ་ཞིག་འདུག་དེ་འདྲ་ར་ཅིག་རེད་ཤག་བསྟན་འཛིན་ལྷ་མཛེས་ལགས་འཇར་མན་ནང་ལོགས་ལ་ཡ་ཕེབས་བྱས་སྨན་ཞབས་མའི་ཆེད་ལས་ཀྱི་ཨ་ནི་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ངས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། སྤྱིར་བཏང་འཇར་མན་ནང་ལ་ཡ་སྨན་ཞབས་ཀྱི་ཡོན་ཚད་ལག་ཁྱེར་དེ་ཐོབ་སྟངས་དེ་ག་འདྲས་ཡིན་མིན་དེའི་བརྒྱུད་རིམ་ལ་སོགས་པ་དེ་འདྲས་ང་ཚོ་ཡ་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། ད་སྤྱིར་བཏང་གི་འཇར་མ་ནི་ནང་ལོགས་ལ་ད་ནར་སི་ཨ་རི་ལ་ཡོད་པ་ནང་བཞིན་རེད་ལགས། ད་ང་ཚོ་ལོ་གཅིག་གི་ཀོར་སི་ཞིག་ཡོད་རེད། འོ་འདི་ལ་ད་ནར་སིང་ཨེ་སིས་ཊེན་ཊི་ལབ་ཡོད་རེད་བ། ཨ་ནི་ལོ་གཅིག་ཀོར་སི་བྱས། ཨ་ནི་RN ལ་ནི་ཨ་ནི་ལོ་གསུམ་ཀོར་སི་ཞིག་ཡོད་རེད། ཨ་ནི་འདི་རྗེས་ལ་ཨ་ནི་BSc དང་ཨ་ནི་MSc དེ་ཡོད་རེད། ཨ་ནི་ཡིན་ནའི་ཡང་ད་སྤྱིར་བཏང་འཇར་མ་ནི་ལ་མང་ཆེ་ག་རེ་བྱེད་ཀྱི་འདུག་ལབ་ན། ད་རེ་ཇི་སི་ཊར་ནར་སི་ཆགས་ཚར་ནས་ཁོང་ཚོ་ད་མང་ཆེ་དེ་ཨ་ནི་སི་པེ་ཤ་ལིསི་ཀོར་སི་བྱེད་ཀྱི་འདུག་ལགས། ད་འདི་སི་པེ་ཤ་ལིསི་ཀོར་སི་དེ་ཨ་ནི་ད་འདྲ་མ་འདྲ་ཡོད་རེད། ICU ནར་སི་ལབ་ར། ཨ་ནི་ཨོ་པ་རེ་ཤན་ཐི་ཡེ་ཊར་ནར་སི། ཨ་ནི་ཀེན་སར་ནར་སི་དང་ཨ་ནི་ང་ཚོ་པེ་ལི་ཡེ་ཊིབ་ནར་སི་ལབ་ནས་ད་སྣ་མང་པོ་བྱེད་དུས་ཨ་ནི་ད་འདི་ཀོར་སི་བྱེད་དུས་ཨ་ནི་ལོ་གཉིས་འགོར་ནས་ད་རེ་ཇི་སི་ཊར་སྒང་ལ་ཨ་ནི་རེ་ཇི་སི་ཊར་ནར་སི་ཡོད་པ་སྒང་ལ་ཨ་ནི་ལོ་གཉིས་འགོར་ནས་ཨ་ནི་མུ་མཐུད་ནས་སློབ་སྦྱོང་བྱེད་ན་ཨ་ནི་སི་པེ་ཤ་ལིསི་ནར་སི་ཟེར་ནས་ཆགས་ཀྱི་འདུག་ལགས། ད་དེ་གླ་ཆ་དེ་ག་འདྲ་རེད་ལབ་ན། ད་ལོ་གཅིག་གི་ཀོར་སི་བྱས་ན་ཨ་ནི་ལོ་ལ་ཨ་ནི་24000་ཟེར་བ་ཅིག་རག་བྱས་ར། ཨ་ནི་རེ་ཇི་སི་ཊར་ནར་སི་བྱས་ན་ཨ་ནི་ལོ་གཅིག་ལ་ད་40000ནས་ཨ་ནི་45000བར་དུ་རག་གི་འདུག་ལགས། ཨ་ནི་འདི་རྗེས་ལ་གཉིས་ལྔ་ཆགས་ན་ཨ་ནི་འོ་འདི་ཡང་ད་འདི་ཡང་གླ་ཆ་མང་ང་ཆགས་ནས་ད་50000བར་དུ་སླེབས་འདུག་ལོ་ལ། ད་འདི་སི་པེ་ཤ་ལིསི་ནར་སི་བྱེད་དུས་ཨ་ནི་འོ་འདི་སྒང་ལ་ད་སོ་སོ་གི་ཀི་ལི་ནི་ཀལ་ཨ་ཝར་སི་ད་ཆུ་ཚོད་ག་ཚོད་བྱས་པ་འོ་འདི་ལྟ་བ་ཨ་ནི་60000བར་དུ་ཆགས་ཀྱི་འདུག་ལགས། ཨ་ནི་ད་འདི་ནར་སི་གི་ཀོར་སི་འདི་ད་ག་འདྲ་ལབ་ན། ད་འཇར་མ་ནི་ལ་དམིགས་བསལ་ག་རེ་ཡོད་ལབ་ན། ད་ནར་སིང་ཀོར་སི་འདི་ད་ཨ་རི་འདྲ་བོ་མིན་པ་བྱས། རྒྱ་གར་འདྲ་བོ་མིན་པ་བྱས། ཨ་ནི་ཀོར་སི་བྱེད་དུས་ཁོ་རང་ནས་ད་ཀོར་སི་ལ་ཕིས་སྤྲད་སྤྲད་འོ་མ་རེད་ལགས། ད་འདི་ཚང་མ་ད་གཞུང་གིས་སྤྲད། ཡང་ན་སོ་སོ་ཡུ་ནི་ཝར་སི་ཊི་གི་ཧོ་སི་པི་ཊལ་ཡོད་ར། འོ་འདི་གི་ད་ཡུ་ནི་ཝར་སི་ཊི་ཧོ་སི་པི་ཊལ་ཡིན་ན་ད་ཡུ་ནི་ཝར་སི་ཊི་ཡིན་ན་ཁོང་ཚོ་གིས་སྦྱིན་བདག་བྱེད་རོགས་བྱས། ཨ་ནི་ཀོར་སི་ཚང་མ་ཨ་ནི་པེ་ཤ་སྤྲད་སྤྲད་མ་དགོས་པ་བྱས། ད་འདི་འོ་འདི་སྒང་ལ་ཨ་ནི་སོ་སོ་ལ་ཚུར་ལ་ད་ཀོར་སི་བྱེད་དུས་བ་ནས་ཨ་ནི་ཟླ་བ་རྟག་པར་གླ་ཆ་རག་ཡ་འགྲོ། ཚུར་ལ་གླ་ཆ་རག་གི་རེད་ལགས། ད་སློབ་ཕྲུག་ཡིན་ན་ད་ཕར་སི་ཊི་ཡར་ཡིན་ན་ད་སྒོར་མོ་900ནས་བྱས་ནས་ཨ་ནི་སྒོར་མོ་ཡུ་རོ་1000བར་དུ་ཨ་ནི་ཟླ་བ་ལ་ཚུར་ལ་གླ་ཆ་རག་གི་རེད། ཨ་ནི་ཕིས་དེ་མ་སྤྲད་བྱས་ཨ་ནི་ཚུར་ལ་ད་སློབ་སྦྱོང་བྱེད་ག་ལ་མོ་ལ་ཨ་ནི་གླ་ཆ་འགྲོ། ཁོའི་ཀི་ལི་ནི་ཀལ་པོ་སི་ཊིང་སོ་སོ་ག་ཚོད་མང་ང་བཏང་ན་འོ་འདི་པ་བ་ཨ་ནི་དེ་རག་བྱས། ཨ་ནི་འོ་འདི་ད་འགོ་བཙུགས་དུས་ཁོ་རང་ནས་ཨ་ནི་སོ་སོ་རྐང་པ་སྒང་ལ་ལངས་འགྲོ་འགྲོ་དང་ཨ་ནི་སོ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 ་མགོ་ཐོན་འགྲོ་འགྲོ། ད་འོ་འདི་ད་ཡག་ཅིག་འདུག་ལབ་ཡིན་ལགས། འཇར་མ་ནི་ལ། ཨ་ལས། འོ་དེ་མི་ཡག་ག་ལ། དཔེར་ན་ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན་དེ་འདྲ་གི་ནར་སི་གི་དེ་འདྲ་ཀོར་སི་ནི་སློབ་སྦྱོང་ལེན་གནང་པ་ཡིན་ན་ཚང་མ་ག་འདྲ་ཡིན་ན་མེད་ན་མ་གཏོགས་ཅིག་ངས་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན་སློབ་ཡོན་ཕར་སྤྲད་དགོས་ཡ་མ་གཏོགས་ཨ་ནི་ཚུར་ད་དུང་སློབ་སྦྱོང་བྱས་པ་དེ་ཚུར་རག་ཡ་དེ་འདྲ་དེ་ཡོད་ས་མ་རེད། བྱས་ཙང་ཨ་ནི་དཔེར་ན་ཆ་བཞག་ན་ད་ལོ། ལགས་རེད་ལགས་རེད། རེད་དང་། ད་ལོ་མང་པོ་ཅིག་གི་གོང་ལ་ནི་ཨ་མི་རི་ཀའི་ནང་ལོགས་ལ་ཡ་ནར་སི་གི་ཨ་ནི་ག་ཟེར་དགོས་རེད། སློབ་སྦྱོང་བྱས་པའི་ཉམས་མྱོང་དེ་འདྲ་དང་ལག་འཁྱེར་དེ་འདྲ་ཡོད་པ་དང་ལས་ཀ་རག་ཡ་ལ་སེམས་ཁྲལ་བྱས་མེད་པ་དང་ནར་སི་ལས་ཀ་དེ་ཡག་པོ་ཞེ་པོ་ཅིག་བརྩི་གི་འདུག་ཨང་། བྱས་ཙང་འཇར་མན་ནང་ལོགས་ལ་ཡ་ཨ་ནི་ནར་སི་སློབ་སྦྱོང་གནང་མཁན་དེ་འདྲ་དང་ནར་སི་གི་ཨ་ནི་ལས་ཀ་རག་ཡ་དེ་འདྲ་གི་སྟབས་བདེ་ལོས་ག་འདྲ་ར་ཅིག་ཡོད་ན་ལགས། ད་ལས་ཀ་རག་ཡ་འདི་ད་དཀའ་ངལ་ཆེ་ཡོད་མ་རེད་ལགས། ནར་སི་ལས་འདི་ད་པོ་ཕེ་ཤན་གོ་ར་ཨེ་འདྲ་རེད་བ། འཛམ་བུ་གླིང་ག་པར་འགྲོ་ན་ཡི་ད་ལས་ཀ་རག་ཡ་འདི་དཀའ་ངལ་ཡོད་ག་ར་མ་རེད། ད་ག་དུས་ནས་ལོ་རེ་ལོ་རེ་བྱས་ནས་ཨ་ནི་ནར་སི་མང་ང་དགོས་ཡོད་མ་གཞི་ཉུང་ང་ད་དགོས་ཡོད། ད་ལས་ཀ་མ་རག་ཡ་འདྲ་བོ་དང་ཨེ་འདྲ་འདྲ་བོ་ད་ཆན་སི་འདྲ་བོ་མི་འདུག་ལགས། ད་ལས་ཀ་འདི་ད་རྟག་པར་རག་གི་རེད། ལས་ཀ་ད་འདི་རག་མ་བྱེད་ད་ལས་ཀ་ཌ་བལ་ད་སི་སི་ད་ག་རེ་ནས་ལས་ཀ་འདི་ག་བ་གཅིག་ནས་ཤོར་ན་གཅིག་ལ་རག་གཅིག་ནས་ཤོར་ན་གཅིག་ལ་རག་ལས་ཀ་འདི་ད་བདེ་བོ་ཞེ་པོ་འདུག་ལགས། མི་མང་ཆེ་ག་ཙམ་བྱེད་འདུག་ལབ་ན་ད་སློབ་ཕྲུག་འདྲ་བོ་ཡིན་ན་ཁོང་ཚོ་ད་གཞུང་ཞབས་ནས་ཟིན་ནས་སོ་སོ་ད་ནང་ནས་མར་ཐོན་དུས་བ་ནས་སློབ་སྦྱོང་གཞན་པ་བྱེད་ན་ད་སི་ཊ་ཌི་ཟེར་བ་བྱེད་ན་ཨ་ནི་ཁོ་ཚོ་ཕར་པེ་ཤ་སྤྲད་དགོས་རེད་བ། ད་ནར་སིང་དེ་ལ་ག་རེ་ལབ་ན་ད་སློབ་སྦྱོང་བྱེད་དུས་ཁོ་རང་ནས་ཚུར་པེ་ཤ་སྤྲད་ཨ་ནི་སློབ་སྦྱོང་བྱེད་ཡས་དེ་ལ་དེ་ཕིས་སྤྲད་མ་དགོས་པ་བྱེད་དུས་བ་ནས་ཨ་ནི་ཁོང་ཚོ་ད་འོན་ཏེ་དགའ་བོ་བྱེད་ནས་ཨ་ནི་ནར་སིང་ཡིན་པའི་བྱེད་མཁན་མང་པོ་འདུག་ལགས། ཨ་ནི་འཇར་མ་ནི་གཅིག་པོ་མིན་པ་བྱས་སུད་སི་ལ་ཡང་འདི་འདྲ་བོ་རེད་ཤག་པེ་ཤ་འདི་ཕར་སྤྲད་མ་དགོས་པ་བྱས་ཨ་ནི་ཚུར་ལ་གླ་རག་ཡ་འདྲ་བོ་དང་འོན་ཏེ་འདུག་ལགས། ད་འོ་ནི་ཡུ་རོབ་ལ་ད་ཡག་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་སོ་སོ་སུད་སི་ལ་ཨེ་འདྲ་སྐོར་ལ་ད་སེམས་ཁྲལ་འོ་ར་བྱེད་མི་འདུག་ལགས། སློབ་སྦྱོང་དེ་བྱེད་ཐུབ་ན། ནར་སི་སློབ་སྦྱོང་གནང་པའི་སྐབས་ལ་སློབ་ཡོན་གནང་མ་དགོས་པ་བྱས་ད་དུང་ཚུར་ལ་ཨ་ནི་པོ་ཀེཊ་མ་ནི་སོགས་ཀྱི་རྔན་པ་ཅིག་རག་ན། པེ་ཤ་དེ་ཉུང་ཉུང་མིན་པ་བྱས་ད་སོ་སོ་ལ་ཟླ་བ་ལ་འདང་ཤེས་འདུག་ཡོད་བ། ཡུ་རོ་900ནས་1000ལ་དུས་བ་ནས་སློབ་སྦྱོང་བྱེད་བཞིན་པ་ཡིན་དུས་ཁོ་རང་ནས་ད་འདོད་ཚུར་རག་དུས་བ་ནས་ཨ་ནི་སོ་སོ་ཟླ་བ་ལ་ཚང་མ་འདང་ཁང་གླ་དང་ཚང་མ་སྤྲད་ཡོད་དུས་བྱས་ཨ་ནི་སློབ་སྦྱོང་དེ་རག་འོ་འདི་བྱས་ནས་ད་འོ་འདི་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད་ལབ་ཡ་ཡིན་ལགས། ཨ་ལས། ནར་སི་སློབ་སྦྱོང་གནང་པའི་རིང་ག་ལ་ཡ་གླ་ཆ་དེ་ཁང་གླ་དང་ཟ་ཡག་ཅིག་དང་རིན་པ་ཅིག་དང་འདང་དུས་ཨ་ནི་སློབ་སྦྱོང་བྱས་ཚར་བའི་རྗེས་ལ་ལས་ཀ་རག་ལས་སླ་པོ་བྱས་ད་དེ་འདྲས་དངོས་གནས་ཆ་རྐྱེན་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ད་དེ་འདྲ་ཡིན་ཙང་འཇར་མན་ནང་ལོགས་ལ་ཡ་ངས་ཐ་ ཐབས་ཤེས་བྱས་བྱས་ཨ་ནི་བོད་པའི་སྨན་ཞབས་པ་ཁྱེད་རང་མ་གཏོགས་ཅིག་ངས་རྙེད་མ་བྱུང་། བྱས་ཙང་ཁྱེད་རང་གིས་ཨ་ནི་ངོ་མཁྱེན་པའི་བོད་པའི་སྨན་ཞབས་ཀྱི་ཕྱག་ལས་གནང་མཁན་དེ་འདྲ་ག་ཚད་ཙམ་ཞིག་ནང་ཡོད་རེད་པས། བོད་པ་གི་ལས་ཀ་བྱེད་མཁན་ད་དེ་ལ་རང་སྐྱེས་ནས་བྱེད་མཁན་དེ་ད་མང་པོ་འདུག་ལ། ཡིན་ནའི་ད་རྒྱ་གར་ནས་སླེབས་ནས་ཨ་ནི་དེ་ལ་སློབ་སྦྱོང་བྱེད་མཁན་ད་ང་ད་ལྟ་བར་དུ་འབྲེལ་བ་ཡིན་པའི་ཆ་མ་སོང་རེད་བ་ཡ། ཡིན་ནའི་ད་རྒྱ་གར་ནས་ཡར་སླེབས་མཁན་འགྲོ་མཁན་ཡིན་དུས་ད་ང་རོགས་པ་ལ་ནས་ད་ངོ་ཤེས་པ་ཁ་ཤས་ཀྱི་འབྲེལ་བ་ཡིན་དུས་བྱེད་ཟེར་བ་ལ། ཨ་ནི་འོན་ཏེ་བྱེད་འདོད་ཡོད་མཁན་ཡིན་དུས་ད་མང་པོ་འདུག་ཡིན་ནའི་ད་ད་ལྟ་དེ་ལ་རང་བྱེད་བཞིན་པ་ད་ང་ད་ལྟ་ཞེ་དྲག་ཞེ་དྲག་འབྲེལ་བ་ཆགས་མ་སོང་ལ། ལགས་ལགས་སོ་ལགས་སོ། ཐུགས་རྗེ་གནང་། རྒྱ་གར་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་གནང་བྱས་རྒྱ་གར་ནང་ལོགས་ལ་ཡ་ཐོབ་པའི་སྨན་ཞབས་ཀྱི་ལག་འཁྱེར་དེ་འཇར་མན་ནང་ལོགས་ལ་ཡ་ངོས་ལེན་གནང་གི་ཡོད་ན་མེད་ན། ད་འདི་ངོས་ལེན་འདི་100%་གནང་གི་རེད་ལ། ཡིན་ནའི་ངོས་ལེན་ལམ་སང་ཆགས་ཀྱི་མ་རེད། ད་ངོས་ལེན་བྱེད་ཆེད་དུ་ཨ་ནི་ང་ཚོ་ད་རི་ཁོ་ཡར་མེན་ཊི་ལབ་ན་ད་མང་པོ་ཅིག་དགོས་ཀྱི་ཡོད་རེད་ལ། ད་འདི་ག་འདྲ་རེད་ལབ་ན་ད་སོ་སོ་རྒྱ་གར་ནང་ནས་རྒྱ་གར་ནས་ད་སློབ་སྦྱོང་བྱས་བྱས་ཨ་ནི་ད་འཇར་མ་ནི་ལ་ནར་སིང་བྱེད་ཀྱི་ཡིན་ལབ་ན་སོ་སོ་པྲེག་ཊིས་བྱེད་ཀྱི་ཡིན་ལབ་ན་དང་ཤོས་ད་ཆོག་མཆན་གལ་ཆེ་ཤོས་དེ་ག་རེ་ལབ་ན་ད་ང་ཚོ་དེ་ལ་ཁོང་ཚོ་ལ་པར་མི་ཤན་ཅིག་ཞུ་དགོས་རེད་ར་ལ། ད་ང་འཇར་མ་ནི་ལ་ནར་སིང་པྲེག་ཊིས་བྱེད་ཆོག་པའི་ཆོག་མཆན་དེ་ཞུ་དགོས་རེད། ད་ཆོག་མཆན་དེ་ག་བ་ལ་ཞུ་དགོས་ལབ་ན་ད་སི་ཊེ་ཊི་ལ་State Office for Youth Social Affairs ཟེར་ནས་ད་སི་ཊེ་ཊི་ཚང་མ་སོ་སོ་ཁ་ཁ་ཡོད། ད་ནར་སིང་ལབ་ཀྱི་འདི་ད་ལས་ཁུངས་འདི་བ་ལ་སླེབས་ཀྱི་རེད་ལ། ཨ་ནི་འོན་ཏེ་བ་སླེབས་དུས་བ་ནི་ད་ཁོང་ཚོ་ལ་ང་ཚོ་སྙན་ཞུ་ཅིག་བརྒྱབ་རེད་བ་ལ། ཨ་ནི་ང་འཇར་མ་ནི་ལ་འདི་རྒྱ་གར་ནས་ཐོན་པ་ཡིན། ཨ་ནི་འཇར་མ་ནི་ལ་ནར་སིང་བྱེད་འདོད་འདོད་པ་ཡོད་ལབ་ནས་སོ་སོ་སྙན་ཞུ་ཅིག་བརྒྱབ། ཨ་ནི་སོ་སོ་གི་རྒྱ་གར་གྱི་ད་ང་རང་གི་སར་ཊི་ཕི་ཀེ་ཊི་ཡོད་རེད་བ། ཚང་མ་ཡིག་ཆ་གང་ད་འཇར་མན་ཐོག་ནས་ཊ་རན་སི་ལེ་ཊི་བྱས་རེད་བ་ལ། སྐད་སྒྱུར་གནང་། ཁོང་ཚོ་ལ་བཏང་གི་རེད་བ། ཨ་ནི་ཁོང་ཚོ་གིས་ང་ཚོ་ལ་ཡིག་ལན་ཅིག་གནང་གི་རེད། ཨ་ནི་ཡིག་ལན་འདི་སླེབས་ཡ་ལ་དུས་ཚོད་ཅིག་འགོར་གི་འདུག་ལ། ད་ཟླ་བ་6་ནས་ལོ་གཅིག་བར་དུ་འགོར་གི་འདུག་ཨ་ནི་ཡིག་ལན་འདི་སླེབས་དུས་བ་ནས་ཨ་ནི་ཡིག་ལན་ལ་ཁོང་ཚོ་ག་རེ་ལབ་ཀྱི་རེད་ལབ་ན། ད་ང་ཚོ་གི་ད་ཀི་ལི་ནི་ཀལ་པོ་སི་ཊིང་དང་ཐིའོ་རི་དེ་ཚོ་ཁོང་ཚོ་གིས་ད་ལྟ་གི་འདུག་འཇར་མན་དང་དེ་ཀོར་སི་དང་ཁོང་ཚོ་མེ་ཆི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་གལ་སྲིད་མེ་ཆི་བྱེད་ཀྱི་ཡོད་ན་ཨ་ནི་ཨེ་འདྲ་ཡིན་པ་རེད། ཨ་ནི་མེ་ཆི་བྱེད་ཀྱི་མེད་ན་ད་མང་ཆེ་ག་རེ་ལབ་ཀྱི་འདུག་ལབ་ན། ད་མེ་ཆི་བྱེད་ཀྱི་འདུག་ང་ཚོ་གི་ཐིའོ་རི་ཨ་ཝར་སི་ཡག་པོ་འདུག་ཡིན་ན་ཡང་ཨ་ནི་པྲེག་ཊི་ཀལ་དེ་ལ་ད་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་འཇར་མན་ནར་སི་གི་ལས་ཀ་བྱེད་སྟངས་དེ་ད་ཁ་ཁ་ཡིན་ཙང་ཨ་ནི་ཁོང་ཚོ་གིས་ད་ང་ཚོ་ལ་ཨིན་ཊརན་ཤིབ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་ལ། ཨ་ནི་ད་ང་ཚོ་རི་ཀོག་ནའི་ཛི་བྱས་ད་དེ་ལ་འཇར་མན་སྐད་ཐོག་ནས་ཞུས་ན་ཨ་ན་ཁེ་ནུང་ལབ་ཀྱི་རེད་བ་ལ། རི་ཀོག་ནའི་ཛི་ད་ཨིན་ཇི་ཐོག་ནས་ཞུས་ན། ཨ་ནི་འོ་འདི་བྱེད་ཆེད་དུ་ད་ཨིན་ཊརན་ཤིབ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་ད་ཨིན་ཊརན་ཤིབ་དེ་ག་འདྲ་རེད་ལབ་ན། ད་ཨིན་ཊརན་ཤིབ་དེ་ད་སོ་སོ་ག་ཅིག་སར་ཊི་ཕི་ཀེ་ཊི་དང་སོ་སོ་བརྒྱ་ཆ་དང་ཨ་ནི་ལུང་པ་ག་ནས་སླེབས་འོ་འདི་སྒང་ལ་ཌི་པེན་ཌི་བྱེད་ཀྱི་རེད། ཨ་ནི་འོ་འདི་ལ་སྒང་ཌི་པེན་ཌི་བྱས་ནས་ད་ཁོང་ཚོའི་དུས་ཚོད་དེ་རྒྱུན་རིང་ལོས་ཟླ་བ་6་ནས་བྱས་ནས་ལོ་གཅིག་བར་དུ་འགོར་གྱི་འདུག་ཨིན་ཊརན་ཤིབ་དེ། ད་ང་རང་རང་ཡིན་ན་ང་ཟླ་བ་9་བྱས་པ་ཡིན། ཨ་ནི་ཨིན་ཊརན་ཤིབ་དེ་ཟླ་བ་9། ད་ཟླ་བ་9་ནང་ནས་ཟླ་བ་4་མེ་ཌི་ཀལ་ཝར་ཌི་ལ་བྱས་རེད་བ། ཨ་ནི་ཟླ་བ་5་དེ་ཨ་ནི་སར་ཇི་ཀལ་ཌི་པཱར་ཊི་མེན་ཊི་ལ་བྱས་པ་ཡིན། ད་འོ་འདི་བྱེད་དགོས་རེད་ལབ་ནས་ཁོང་ཚོ་གིས་འདི་བྱས། ཨ་ནི་རི་ཁོ་ཡར་མེན་ཊི་དང་པོ་འདི་བྱས། ཨ་ནི་རི་ཁོ་ཡར་མེན་ཊི་གཉིས་པ་དེ་ག་རེ་རེད་ཤག་ལབ་ན། ད་སྐད་ཡིག་དེ་རེད་ཤག་ལ། ད་སྐད་ཡིག་དེ་དགོས་རེད་ལབ་ཡོད་ཁོང་ཚོས། ད་སྐད་ཡིག་དེ་ག་འདྲ་བྱེད་དགོས་ལབ་ན། ད་འཇར་མན་ཀོར་སི། ད་འཇར་མན་ལེང་གུ་ཨེཇ་ཀོར་སི་རེད་བ། ཨ་ནི་སྐད་ཡིག་དེ་ལ་ད་ལེ་ཝལ་འདྲ་མ་འདྲ་ཡོད་རེད་ལ། A1 A2 B1 B2 ཨ་ནི་C1 C2 ལབ་ནས་ཡོད་རེད་ལ། ད་གལ་སྲིད་སི་ཊུ་ཌེན་ཊི་བི་ཟ་ཞུ་ཡ་ཡིན་ན། ད་ནར་སིང་ཀོར་སི་བྱས་ན་ཨ་ནི་A1 ཡིན་ན་འགྲིག་རེད། ད་བེ་སིག་འཇར་མན་ཀོར་སི་ཟེར་ནས་ར། འོ་ནི་ཡིན་ན་འགྲིག་རེད། ད་གལ་སྲིད་ཝོག་བི་ཟ་ཡིན་ན། ད་སྨན་ཞབས་པ་ལས་ཀ་བྱས་ཡིན་ན། ད་འོ་འདི་ལ་ཨ་ནི་ང་ཚོ་B2 ལ་རིན་ཅི་མི་འདུག་དགོས་རེད་ལ། ཨ་ནི་ཨེམ་ཆི་དང་ཨ་ནི་རི་སར་ཆི་བྱས་ཡིན་ན་ཨ་ནི་C1 C2 ལབ་ནས། ད་དེ་ནས་ལེ་ཝལ་མཐོ་བ། ད་ཊོ་ཊལ་ལེ་ཝལ་6་ཡོད་རེད། ཨ་ནི་ལེ་ཝལ་6་དེ་ནང་ལོགས་ལ་ད་ལེ་ཝལ་1་གཅིག་ལ་ཟླ་བ་3་གྱི་ཀོར་སི་བྱེད་དགོས་ཀྱི་ཡོད་རེད་ལ། ཨ་ནི་ཟླ་བ་3་དེ་ནང་ལ་ཨ་ནི་བརྒྱ་ཆ་འདི་པ་སིང་མཱག་སི་བརྒྱ་ཆ་60་རེད། ཨ་ནི་འོ་འདི་སྐད་དེ་ནང་ལོགས་ལ་ཨ་ནི་སི་པི་ཀིང་རའི་ཊིང་ཨ་ནི་ལི་སི་ནིང་ཨེན་འོ་འདི་ལ་ནི་ད་གསུམ་སྡེ་ཚན་གསུམ་ཡོད་རེད་ལ། ད་སྐད་འདི་ག་བ་ལ་སྦྱང་དགོས་རེད་ལབ་ན། ད་རྒྱ་གར་ལ་ཡིན་པ་བྱས་ན་ད་ཁོ་རང་ཚོ་འཇར་མན་གཞུང་གིས་ཨ་ནི་རེ་ཀོག་ནའི་ཛི་བྱེད་མཁན་ཨིན་སི་ཊི་ཊུ་ཊི་ཁ་ཤས་ཡོད་རེད་བ། ད་འོ་འདི་ནས་ཡིག་ཚད་བཏང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ད་རྒྱ་གར་ལ་ཆ་མཚོན་ན་ད་ཡག་ཤོས་དེ་ག་རེ་ལབ་ན་གོ་ཐེ་ཨིན་སི་ཊི་ཊུ་ཊི་ལབ་ཀྱི་རེད། གོ་ཐེ་ཨིན་སི་ཊི་ཊུ་ཊི་དེ་ཨ་ནི་རྒྱ་གར་ས་གནས་ཆེ་བ་མང་ཆེ་བ་ལ་ཡོད་རེད། ད་དཔེར་ན་ཆ་བཞག་ན་ལྡི་ལི་ལ་ཡོད་རེད། སྦེང་ལོར་ལ་ཡོད་རེད། ཨ་ནི་པུ་ནེ་ལ་ཡོད་རེད། ཨ་ནི་མུམ་བྷའི་ལ་ཡོད་རེད་ལ། ད་འོ་འདི་ལ་ཨ་ནི་སྐད་ཡིག་དེ་སྦྱང་ཡས་ལ་ལོ་གཅིག་འགོར་གྱི་འདུག་ཨ་ནི་སྐད་ཡིག་དེ་ཚར་ཚར་ན་ཨ་ནི་འོ་འདི་ཆ་རྐྱེན་གཉིས་པ་བྱས། གསུམ་པ་དེ་ག་རེ་ལབ་ན། ད་ཨིམ་པ་ལོ་ཡར་ད་ལས་ཀ་སྟེར་མཁན་ཅིག་དགོས་ཀྱི་ཡོད་རེད་ལ། ག་རེ་ལབ་ན་ཁོང་ཚོས་ང་ཚོ་ལ་ཨིན་ཊརན་ཤིབ་བྱེད་ལབ་རེད་བ། ད་ཨིན་ཊརན་ཤིབ་དེ་ནས་སྔོན་ལ་བྱེད་དགོས་དུས་བ་ནས་ད་ང་ཚོ་ལ་ཨིམ་པ་ལོ་ཡར་དགོས་རེད་ལ། ད་ཨིམ་པ་ལོ་ཡར་དེ་ད་སོ་སོ་ལས་ཀ་སྟེར་མཁན་བྱེད་དགོས་དུས་བ་ནས་ཨ་ནི་འོ་འདི་ད་ཨིན་ཊར་ནེཊ་ལ་སོ་སོ་ད་ཇོབ་ཨེ་པ་ལའི་ག་བ་བྱེད་ནས་འགྲིག་གོ་ལ། ག་བ་བྱེད། ཨ་ནི་སྨན་ཁང་ད་ཆེ་ཆུང་བ་ཁྱད་པར་ཡོད་མ་རེད་ལ། ད་ཡག་ཤོས་དེ་ག་ལབ་ན་དང་ཤོས་ཆེ་ལ་ཨེ་པ་ལའི་བྱེད་ན་ཨ་ནི་ཁོང་ཚོ་མི་མང་བ་དགོས་དུས་བ་ནས་ཁོང་ཚོ་ལས་སླ་འགྲོ་ར། ཨ་ནི་འོ་འདི་བྱེད་ད་འོ་འདི་ཨིམ་པ་ལོ་ཡར་ཅིག་འཚོལ་བ། ཨ་ནི་ཨིམ་པ་ལོ་ཡར་དེ་འཚོལ། ཨ་ནི་དེ་དེ་ལ་ཨིན་ཊརན་ཤིབ་དེ་དེ་ལ་བྱེད་ར་བ། ཡག་ཤོས་དེ་ག་ལབ་ན་ཨིན་ཊརན་ཤིབ་བྱེད་དུས་བ་ནས་འོ་འདི་ཡང་ང་ཚོ་ལ་གླ་ཆ་རག་གི་རེད་ལ། དེ་ད་ཟླ་བ་6་གི་ནང་ལོགས་ལ་ད་ཕར་གྲངས་ཀ་འགྲོ་གི་རེད་པས། ཡང་ཚུར་གླ་ཆ་རག་གི་རེད་བ། གླ་ཆ་འདི་ག་རེ་ག་ཚོད་གླ་ཆ་རག་གི་རེད་ན། ད་དེ་གི་ནར་སིང་ཧེལ་པར་ཡོད་པ། འོ་འདི་གི་གླ་ཆ་འདི་རག་གི་རེད། འོ་འདི་ཡིན་དུས་ནི་ད་དཀའ་ངལ་འདྲ་བོ་ཁག་པོ་ཞིག་མི་འདུག་ལ། དང་པོ་དེ་ལ་ཨིན་ཊརན་ཤིབ་བྱས་ནས་ད་ཇི་ལྟར་ག་བ་བསྡད་དགོས་རེད་འདི་བསམ་བློ་མ་བཏང་བྱས་ཏེ་སོ་སོ་ལམ་སང་བ་ལ་གླ་ཆ་རག་གི་ཡོད་ར། ལས་ཀ་བྱེད་པ་དང་གཅིག་པ་རེད་བ། ད་འོ་འདི་བྱས་ནས་ཨ་ནི་འདི་ལས་སླ་བོ་བྱས་འདུག་ལ། ད་གསུམ་པ་དེ་འདི་བྱས། ད་བཞི་པ་དེ་ལ་ག་རེ་ལབ་ན་ད་ང་ཚོ་ལ་ད་གལ་ཆེ་ཤོས་དེ་work permit རེད་ལ། ད་ང་ཚོ་internship འདི་དེ་ལ་བྱས་རེད་བ། ཟླ་བ་9་བྱས་ན་རེད། ཟླ་བ་6་བྱས་ན་རེད། ལོ་གཅིག་བྱས་ན་རེད། འདི་དེ་ལ་internship འདི་ཁ་ཚང་ཡིན་རེད། ཁོང་ཚོ་གིས་ད་ང་ཚོ་main state exam ཅིག་བཏང་དགོས་རེད། ཟེར་ཅིག་ད་ང་ཚོ་གི་certificate ཚང་མ་recognize བྱ་ཡ་ཆེད་དུ་exam ཅིག་བཏང་དགོས་ཀྱི་ཡོད་རེད། ཨ་ནི་འོན་ཏེ་ད་ཡིག་ཚད་དེ་སྨན་ཁང་གི་ནང་ལོགས་རང་བཏང་གི་རེད། ང་རང་ཚོ་internship འདི་གི་ཆ་ཚང་ནས་རྗེས་ལ་ཨ་ནི་སྨན་ཁང་རང་ལ་ཡིག་ཚད་བཏང་། ཨ་ནི་ཡིག་ཚད་བཏང་ཚར་ནས་ད་སོ་སོ་སྨན་ཁང་རང་གི་ཨ་ནི་འདི་office དེ་ལ་འབྲེལ་བ་བྱེད་ཀྱི་རེད། ང་ཚོ་permission ཞུ་ས་ཡོད་ར། འོན་ཏེ་ལ་འབྲེལ་བ་བྱེད། ཨ་ནི་pass ཆགས་ན་pass ཆགས་ཟེར་ལབ། ཨ་ནི་pass ཆགས་ཡིན་ན་ཨ་ནི་འདི་ཚོ་ལ་ཨ་ནི་office གིས་ང་ཚོ་ལ་ཨ་ནི་ང་རང་ཚོ་གི་register ད་number དང་ཨ་ནི་འོན་ཏེ་ཚང་མ་བསྐུར་གྱི་འདུག་ལ། ཨ་ནི་འོན་ཏེ་ལ་ཟླ་བ་གཅིག་ནས་གཉིས་བར་དུ་འགོར་གྱི་འདུག་ད་འོན་ཏེ་རག་ཚར་ན་མིན་པས་ད་ང་ཚོ་register ལ་ཆགས་ཚར་རེད་བ། ད་ང་ཚོ་གི་certificate ཚང་མ་ཨ་ནི་recognize ཆགས་ཚར་རེད། ཨ་ནི་འོན་ཏེ་ཆགས་ཚར་དུས་ཀ་ནས་ཨ་ནི་འདི་ཚོ་ལ་སོ་སོའི་work permit འདི་གི་ད་employer འདི་གི་ད་ང་ཚོ་ལས་ཀ་སྤྲོད་ས་འདི་གི་ཨ་ནི་འདི་ཚོ་ལ་ད་སོ་སོ་གི་work contract འདི་ད་མ་འགོ་ནས་ཡ་བཏང་ན་ཡང་རེད། ཨ་ནི་མ་རག་ན་ཡང་རེད། འོན་ཏེ་ལ་ཁྱད་པར་ཞེ་དྲག་མི་འདུག་ཨ་ནི་work permit འདི་ད་འོན་ཏེ་employer གི་ད་སོ་སོ་work contract ལོ་གཅིག་ཡིན་ན་རེད། ཨ་ནི་ལོ་གཉིས་ཡིན་ན་རེད། ཨ་ནི་མཚམས་མཚམས་permanent འདི་བྱ་ཡི་རེད། སོ་སོ་ལས་ཀ་ཡག་པོ་བྱེད་ན། འོན་ཏེ་བྱས་ཨ་ནི་འོན་ཏེ་employer གི་work contract འདི་སྒང་ལ་depend བྱས་ནས་ཨ་ནི་ང་ཚོ་ལ་work permit འདི་རག་གི་རེད་ལ། ཨ་ནི་འོན་ཏེ་བྱས་ནས་ཨ་ནི་ད་ང་ཚོ་གི་འདི་ཚང་མ་ཨ་ནི་འདི་ཆགས་དགོས་རེད་ར། ངོས་ལེན་ཆགས། ཨ་ནི་དེ་ལ་ཨ་ནི་nurse ཇོ་སྨན་ཞབས་པ་ད་normal ལས་ཀ་བྱས་register nurse བྱས་ནས་ཨ་ནི་སྨན་ཁང་དེ་རང་ལ་དེ་ནས་འགྲིག་གོ་རེད། འདི་རག་ཚར་ན་ཨ་ནི་ལྗིད་པོ་ལོག་ནས་འགྲིག་གོ་རེད་ལ། ལོ་ལོས་སོ་ལོ་ལོས་སོ། རྒྱ་གར་ནང་ལོགས་ནས་ད་སྨན་ཞབས་མའི་ལག་འཁྱེར་རག་པ་ཚོ་འཇར་མན་ནང་ལ་ཡ་ཕེབས་དུས་ཙམ་པ་བརྒྱུད་རིམ་རེད་དེ་སྔོན་ལ་ཡ་སྙན་ཞུ་ཕུལ། སྙན་ཞུ་ཕུལ་ཚར་ནས་ཨ་ནི་རིག་པའི་གཞུང་ལུགས་ཐོག་ནས་སློབ་སྦྱོང་ལ་སོགས་པ་དེ་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་པ་ཡིན་ན་འཇར་མན་ནང་ལོགས་ཡ་ལག་རྩལ་དངོས་ཀྱི་ཐོག་ནས་ཨ་ནི་སྦྱོང་བརྡར་དེ་འདྲ་གནང་། སྦྱོང་བརྡར་གནང་ཚར་བའི་རྗེས་ལ་ཡ་ཨ་ནི་ལས་ཀ་བྱེད་ཆོག་པའི་ལག་འཁྱེར་དང་ད་ག་ནང་བཞིན་པའི་སྐད་ཡིག་སྦྱང་ཡག་དང་དེ་འདྲ་གསུངས་གནང་གི་འདུག་ཁྱེད་རང་རྒྱ་གར་ནང་ནས་འཇར་མན་སྐད་དེ་སྦྱངས་བྱས་ཕེབས་གནང་པ། འཇར་མན་ནང་ཕེབས་ཚར་བའི་རྗེས་ལ་ཡ་འཇར་མན་གྱི་སྐད་སྦྱངས་གནང་པ། ང་རྒྱ་གར་ནས་རང་སྦྱངས་ཡིན་ལ། ད་ང་འདི་ང་གི་ད་འདི་recognize བྱས་ཆེད་དུ་apply བྱས་རེད་བ། ང་འདི་རྒྱ་གར་ནས་བྱས་ཡིན་པ་ལ། རྒྱ་གར་ནས་བྱེད་དུས་ཙམ་ནས་ཨ་ནི་ཁོང་ཚོ་གི་ཡིག་ལན་སླེབས་དེ་ལ་ད་དེ་འགོར་འདུག་ལ། ད་འོ་དྲུག་བདུན་འགྲོ་འགོར་འདུག་ལ། འདི་ངས་ལ་ང་ཧ་གོ་གི་ཡོད་ལ། འདི་ཁོང་ཚོ་ལ་ད་ང་ཚོ་internet ལ་ལྟ་ན་ཧ་གོ་ད། ཁོང་ཚོ་གི་སྐད་ཡིག་འདི་ཡིན་གཅིག་མིན་གཅིག་དགོས་རེད་ལ། ནི་ད་ང་ཚོ་internet ལ་འཚོལ་ན་ཚང་མ་རག་གི་རེད་ལ། ག་རེ་ག་རེ་དགོས་ཡོད། ཨ་ནི་ང་འོན་ཏེ་ཧ་གོ་དུས་ཙམ་ནས་ད་འདི་ཡིག་ལན་སླེབས་དེ་འགོར་དུས་ཙམ་ནས་ཨ་ནི་ང་སྐད་ཡིག་འདི་སྦྱང་ཡ་start བྱས་བཞག་པ་ལ། ཨ་ནི་སྐད་ཡིག་འདི་ང་རྒྱ་གར་རང་ནས་བྱས་ཡིན་ལ། འདི་ལྡི་ལི་ལ་Goethe Institute ང་ཚོ་Connaught Place ལ་ཡོད་རེད། སི་ཊི་ལ། འོན་ཏེ་རང་ནས་བྱས་ཡིན། ཨ་ནི་འོན་ཏེ་བྱས་ལ་ད་ལོ་གཅིག་འགོར་སོང་ལ། སྐད་ཡིག་འདི་ལ་ཁ་ཅིག་ལ་ད་སྐད་ཡིག་འདི་ད་ཨོ་མང་པོ་འགོར་གྱི་འདུག་ལ། ཟླ་བ་གསུམ་གསུམ་ཡིན་དུས་ཨ་ནི་level་བཞི་བྱེད་དགོས་རེད་བ། ད་འདི་high level དང་intermediate level འདྲ་བོ་རེད། ལགས་སོ། འོན་ཏེ་བྱེད་དགོས་དུས་ཨ་ནི་འགོར་གྱི་འདུག་ཨ་ལ། འོན་ཏེ་ལོ་གཅིག་འགོར་སོང་ལ། ཨ་ནི་འོན་ཏེ་བྱེད་དུས་ཨ་ནི་ག་རེ་ལབ་ཡ་ལབ་ན་ད་ང་ཚོ་apply ཕར་བྱེད་ཀྱི་རེད་བ། Permission ལེན་དུས་སྐོར་ལ་ནི་སྐད་ཡིག་འདི་སྦྱང་ཡ་start བྱེད་ཚར་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་དུས་ཚོད་འདི་save བྱ་ཡི་འདུག་ལ། བྱས་ཙང་ད་ཁྱེད་རང་གིས་ཨ་ནི་འཇར་མན་གྱི་སྐད་དེ་རྒྱ་གར་ནང་བཞུགས་དུས་ནས་སྦྱངས་གནང་ཤག་བྱས་ཙང་ཁྱེད་རང་གིས་ཨ་ནི་འཇར་མན་སྐད་དེ་རྒྱ་གར་ནང་སྦྱངས་གནང་པ་དེ་འཇར་མན་ནང་དངོས་སུ་ཕེབས་དུས་ཙམ་པ་ཨ་ནི་སྐད་དེའི་ཐོག་ལ་ཡང་ཁྱད་པར་ཞིག་འགྲོ་གི་འདུག་ཡང་ན་ཁྱེད་རང་སྐད་ཀྱི་ཐོག་ལ་ཡང་དཀའ་ངལ་མེད་པར་བྱུང་གནང་སོང་། ག་འདྲ་བྱུང་གནང་སོང་། ད་དེ་ཁྱད་པར་ཞེ་པོ་འགྲོ་གི་འདུག་ལ། འདི་ག་རེ་ལབ་ན་ད་རྒྱ་གར་ལ་ང་ཚོ་ད་གཟའ་ཟླ་བ་ནས་པ་སངས་བར་དུ་སྐད་སྦྱང་གི་ར། ཨ་ནི་སྐད་འདི་འཛིན་གྲྭ་འདི་ག་རེ་རེད་ལབ་ན་ཉི་མ་གཅིག་ལ་ཆུ་ཚོད་2་རེད། ཆུ་ཚོད་2། ཆུ་ཚོད་2་ཡིན་དུས་ཙམ་ནས་ད་འོན་ཏེ་ནང་ལོགས་ལ་ང་ཚོ་section མང་པོ་ར། reading, writing, speaking ལབ་བྱས་ཨ་ནི་listening ལབ་ནས་section བཞི་ཡོད་དུས་ཙམ་ནས་ཨ་ནི་འོན་ཏེ་བགོ་བཤའ་རྒྱག་དུས་ཙམ་ནས་ད་speaking ལ་དུས་ཚོད་ཞེ་དྲག་རག་གི་མི་འདུག་ལ། སྐར་མ་15་མང་ན་སྐར་མ་20་དེ་འདྲ་ཅིག་ལ། འོན་ཏེ་ཡིན་དུས་ཙམ་ནས་ཨ་ནི་fluency དེ་ཡག་པོ་ཞེ་དྲག་མེད་ཡ་བྱས། མང་ཆེ་ད་ང་ཚོ་རྒྱ་གར་ལ་འདི་grammar དང་ཨ་ནི་vocabulary འདི་ཚོ་སྦྱང་རེད་བ། ཨ་ནི་འོན་ཏེ་བྱེད་དུས་ཙམ་ནས་ད་འཇར་མན་ལ་དང་པོ་སླེབས་དུས་ཙམ་ནས་ཨ་ནི་སྐད་འདི་ང་ཚོ་fluency འདི་ཡག་པོ་ཞེ་དྲག་མེད་དུས་ཙམ་ནས་ཨ་ནི་starting ལ་དཀའ་ངལ་འཕྲད་ཀྱི་འདུག་ལ། དཀའ་ངལ་ད་འོན་ཏེ་དཀའ་ངལ་ཆེ་ཤོས་ཅིག་འདྲ་བོ་རེད་ཤག་ཡར་སླེབས་དུས་སྐད་འདི་ཤེས་ཀྱི་ཡོད་རེད་དེ་ཨ་ནི་མགྱོགས་པོ་རྒྱག་མ་ཐུབ་པ་བྱས། ཨ་ནི་ནད་པ་གིས་སོ་སོ་ལ་སྐད་ཆ་དྲིས་དུས་སོ་སོ་ཚང་མ་ཤེས་ཀྱི་ཡོད་དུས་ཙམ་ནས་ཚིག་མ་འདང་བྱས་ཡ་འདྲ་བོ་དང་ཨ་ནི་འོན་ཏེ་བྱས་ཨ་ནི་མགྱོགས་པོ་བཤད་མ་ཐུབ། འོན་ཏེ་བྱས་འོན་ཏེ་བྱས་ནས་དཀའ་ངལ་ད་འོན་ཏེ་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་ཡིན་ན་ཡང་ད་འོན་ཏེ་ཟླ་བ་གཅིག་ཁ་ཚ་ནས་སོ་སོ་ངོས་ནས་basic ཚང་མ་སྦྱངས་ནས་སླེབས་ཚར་བ། ཨ་ནི་fluency གཅིག་པུ་ལ་ད་འོན་ཏེ་ད་མེན་དཀའ་ལས་ག་རེ་ཞིག་ལབ་ན་ད་ལས་ཀ་ཚང་མ་ད་medical ཐོག་ནས་བྱེད་དགོས་རེད་བ། ཨ་ནི་འོན་ཏེ་ཡིན་དུས་ང་ཚོ་ཨིན་ཇི་ཐོག་ནས་སྦྱངས་རེད་བ། དེ་ལ་སླེབས་དུས་འོན་ཏེ་དེ་ཚོ་ད་ཚང་མ་འཇར་མན་ཐོག་ནས་རྒྱག་དུས་འོན་ཏེ་ད་course དེ་བྱེད་དུས་འོན་ཏེ་normal course བྱེད་ཀྱི་རེད་མ་གཞི་medical course language ལབ་ནས་འོན་ཏེ་བྱེད་ཡོད་མ་རེད། འདི་normal language course བྱེད་དུས་ན་སྨན་ཁང་ལ་སླེབས་དུས་འོན་ཏེ་medical དེ་ཚོ་ཚང་མ་ད་Latin word ན་ཚ་དེ་ཚོ་ད་Latin word རེད་དེ། ཡིན་ན་ཡང་normal སྐད་ཆ་བཤད་དུས་མགོ་ལབ་དུས་འོན་ཏེ་མགོ་རྐང་པ་ཚང་མ་ད་འཇར་མན་ཐོག་ནས་སྦྱང་དགོས་དུས་འོན་ཏེ་ཨ་ནི་འགྲེལ་བཤད་རྒྱག་དུས་འོན་ཏེ་ཨ་ནི་གཟུགས་པོ་གི་ནང་ཚ་དེ་ཚོ་འགྲེལ་བཤད་རྒྱག་ན་ཚ་འགྲེལ་བཤད་རྒྱག་དུས་འོན་ཏེ་ཏིག་ཏིག་ཁག་གི་འདུག་ལ། འདི་གཅིག་པོ་གི་མི་འདུག་starting ལ་དེ་ཁ་ཚ་ང་སོ་སོ་ཤེས་ཡོད་ནས་ཕ་ཡིད་ཚིམ་ནས་ལབ་ཐུབ་ལབ་མ་ཐུབ་འོ་དེ་ཨ་ནི་སོ་སོ་ཏིག་འོན་ཏེ་དཀའ་ངལ་ཏིག་འདུག་ཡིན་ནའི་ད་འོན་ཏེ་དཀའ་ངལ་འདི་ཡང་ འདུག་ལབ་ནས་ཨ་ནི་བསྡད་མི་འདུག་ད་སྨན་ཁང་ལ་ལས་ཀ་བྱེད་དུས་སྐད་ཆ་ཤོད་མ་ཤོད་ཤོད་དགོས་བ་ལ། རེད་རེད། འོན་ཏེ་བཤད་དུས་ག་ནས་ཨ་ནི་ཟླ་བ་གཅིག་གཉིས་ནང་ལ་སྐད་དེ་དཔེ་མཐོ་པོ་ཐོན་འདུག་ལ། ཨ་ནི་དཀའ་ངལ་ཡོང་དུས་ཞེ་དྲག་ད་ཟླ་བ་གཅིག་གཉིས་ཟླ་བ་གསུམ་ཟེར་ན་ད་འགྲིག་ས་རེད། འོན་ཏེ་གང་ཟེར་དུ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་རྗེས་ལ་ཨ་ནི་སྐད་ལ་དཀའ་ངལ་ཡོང་དུས་འཕྲད་ཀྱི་འདུག་ལམ་སང་ཤེས་ཀྱི་འདུག་ཉི་མ་རྟག་པར་སོ་སོ་ལས་ཀ་བྱེད་རོགས་དང་ཚང་མ་འཇར་མན་ཡོང་དུས་ཨ་ནི་སྐད་དེ་ཏག་ཏག་འཇར་མན་སྐད་རྒྱག་བསྡད་དུས་ཨ་ནི་སྐད་དེ་ལམ་སང་མགྱོགས་པོ་དཔེ་ད་ཁྲིད་ཐུབ་འདུག་ཏན་ཏན་རེད། ཏན་ཏན་རེད། དེ་ལ་ལུས་པའི་ཡང་ག་རེ་དཀའ་ངལ་འདུག་ལབ་ན་ད། ས་ཆ་ས་ཆ་དཔག་ལ་ཁོང་ཚོ་ཁོ་རང་ཚོ་གི་ཌའི་ལོག་འགྲོ་འདུག་ད་སྐད་ཚིག་རྒྱག་སྟངས་ཁག་འདུག་ལོ་རེད། ཡུལ་སྐད་སྦྱོར་བ་ཡང་། ད་འོན་ཏེ་ཚང་མ་ད་ཟླ་བ་གསུམ་ལ་ང་ཚོ་ཨ་མདོ་ལ་ཁམས་པ་ལབ་ལ་ནི་ཅིག་ལབ་སྟངས་ཁག་ཡོད་རེད་བ། འོན་ཏེ་བྱས་ནས་ཨ་ནི་འོན་ཏེ་ཅིག་དཀའ་ངལ་འདུག་ར། ཨ་ནི་ཡིན་ན་ཡང་འོན་ཏེ་ཚང་མ་ཟླ་བ་གཉིས་ནང་ལ་ད་ཚང་མ་ཡག་པོ་ཆགས་ཡོད་འདུག་ལ། ཟླ་བ་གཉིས་མང་ཤོས་ལ་ཟླ་བ་གསུམ་ནང་ལ། ཨ་ལེ། ཨ་ནི་ཁྱེད་རང་དངོས་གནས་སྐད་ཡིག་ཤེས་བདེ་པོ་དེ་ཡིན་པ་འདྲ། བྱས་ཙང་ཨ་མི་རི་ཀའི་ནང་ལོགས་ཆ་བཞག་པ་ཡིན་ན་ནང་སྲིད་ཐོག་ནས་ཨ་ནི་RN ལ་སོགས་པ་དེ་ཚོ་གྲས་དེ། ཐོག་དེ་ཚོའི་གྲས་དེ་དངོས་གནས་ཨེམ་ཆི་ལས་ནད་པ་ལ་ཡང་ཐུག་འཕྲད་བྱེད་ཡ་དང་སྐད་ཆ་མང་བ་བཤད་དེ་སྨན་ཞབས་མས་གནང་དགོས་ཡོད་དུས་ཨ་ནི་སྐད་ཆ་མང་པོ་ཞེ་པོ་ཅིག་ནད་པ་ལ་བཤད་དགོས་ཡ། ནང་མི་ལ་བཤད་དགོས་ཡ། དེ་ནད་པ་ཚོ་བས་མཚམས་མཚམས་ཨ་ནི་སྐད་ཆ་ཐུང་ཐུང་ཅིག་གིས་མ་འགྲིག་པར་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་སོང་ཙང་སྐད་ཡིག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བསྟན་འཛིན་ལྷ་མཛེས་ལགས་ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། རྒྱ་གར་ནང་ནས་ཕེབས་པ་སོང་ཙང་འཇར་མན་ནང་ལ་ཡ་ཕེབས་པའི་རྗེས་ལ་ཡ་དེང་སང་ཨ་ནི་འཇར་མན་ནང་ལོགས་ལ་ཡ་ད་སྨན་ཞབས་ཀྱི་ཕྱག་ལས་དེ་གནང་གི་ཡོད་རེད། དཔེར་ཆ་བཞག་པ་ཡིན་ན་འཇར་མན་ནང་ལོགས་ལ་ཡ་ཊུ་རི་སི་ཝི་ས་ཐོག་ནས་ཕེབས་པ་ཡིན་ན་ཨ་ནི་ལམ་སང་ལས་ཀ་བྱས་ཆོག་ཡ་དེ་འདྲའི་ལས་ཀའི་པ་སེ་མེད་ཙང་ལས་ཀ་བྱས་ན་འགྲིག་གི་ཡོད་མ་རེད། བྱས་ཙང་རྒྱ་གར་དང་བལ་ཡུལ་ལ་སོགས་པ་དེ་འདྲས་ནས་འཇར་མན་ནང་ལ་ཡ་ཕེབས་དུས་ལས་ཀའི་ཨ་ནི་ཝི་ས་ཐོངས་མཆན་ཞུ་སྟངས་དེའི་བརྒྱུད་རིམ་དེ་ག་འདྲས་རེ་བྱེད་དགོས་ཀྱི་ཡིན་ནམ། ད་དེ་ག་འདྲས་རེད་ལབ་ན་ཝི་ས་ཁེ་ཊི་གོ་རི་དེ་ང་ཚོ་long term work visa ནང་ལ་ཚུད་ཀྱི་རེད་ལ། ཨ་ནི་ད་ང་ཚོ་སྔོན་ནས་ད་ཤོག་གུ་མང་ཆེ་བཏང་བཞག་ཡོད་བ་ལ། ད་ང་ཚོ་ལ་པར་མི་ཤན་ཡོད་རེད། ཨ་ནི་ལེང་གུ་ཨེཇ་དེ་ང་ཚོ་བྱས་ཚར་བ། ཨ་ནི་ང་ཚོ་ལ་ལས་ཀ་སྤྲད་མཁན་ཡོད་པ་བྱས། ཨ་ནི་ཝོག་པར་མིཊ་དེ་ཡོད་པ་བྱས་ཞུ་དུས་ག་ནས་ཨ་ནི་ཝི་ཟ་དེ་ད་ཤོག་གུ་དེ་ཚོ་གང་ཚ་ཚང་དུས་ག་ནས་ཨ་ནི་ཝི་ཟ་དེ་ཕར་ཨེ་པ་ལའི་བྱེད་དུས་ག་ནས་ཁོང་ཚོ་གི་ཤོག་གུ་མིན་ད་ཁོ་རང་ཚོ་གི་རི་ཁོ་ཡར་མེན་ཊི་རང་དེ་ཚོ་རེད། ད་དེ་ཚོ་ཚང་མ་ང་ཚོ་སྔོན་ནས་རང་པི་རི་པེར་བྱས་བཞག་ཡོད་རེད་བ། ཝི་ཟ་དེ་ཚོ་ཚང་མ་ཚང་དུས་ག་ནས་ཨ་ནི་ཨེམ་བྷ་སི་གི་བཀག་སྡོམ་བྱེད་ཡས་འདི་ད་ཞེ་དྲག་མི་འདུག་ལ། ད་མིན་ག་རེ་ལབ་ཡོད་ལབ་ན་ཁྱེད་རང་ཕར་འགྲོ་ནས་བསྡད་ས་ག་བ་ཡིན་ལབ་འདུག་ར། ག་བ་བསྡད་ཀྱི་ཡིན་ལབ། ཨ་ནི་ད་སོ་སོ་སྤུན་ཀྱག་འདྲ་བོ་ཡོད་ན་ང་འོན་ཏེ་ལ་བསྡད་ཀྱི་ཡིན། ཡང་ན་ང་ཨ་ནི་སོ་སོ་ད་དཔེར་ན་ཆ་བཞག་ན་ཁ་ཤས་ད་ང་ཡུ་ནི་ཝར་སི་ཊི་སྨན་ཁང་ལ་འདི་ཡིན་ན་ཁོང་ཚོ་ལ་ད་ང་ཚོ་ད་ནར་སིང་ད་སུ་ལས་ཀ་བྱེད་མཁན་ཚོ་བ་འདི་ཡོད་རེད་བ། ཁོང་ཚོ་མཉམ་དུ་ད་ང་ཚོ་ཝོག་ཀོན་ཊེག་སའིན་བྱེད་དུས་ག་ནས་ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད། ང་བསྡད་ས་དཀའ་ངལ་འདུག་འོན་ཏེ་ལབ། ཡང་མིན་ན་ཨིན་ཊར་ནེཊ་ནང་ལ་ད་ནང་ལ་འདི་ད་མང་པོ་འཚོལ་ཡོད་རེད་ལ། ཨོན་ལའིན་ལ་རེད་བ། འོན་ཏེ་མིན་ཁོང་ཚོས་ད་འོན་ཏེ་ག་བ་བསྡད་ཀྱི་ཡིན་པས་འོན་ཏེ་ད་སྐད་ཆ་དྲིས་འདུག་ཡིག་ཆ་ཞུ་དུས་ག་ནས་ཨ་ནི་གཞན་པ་ད་ཡིག་ཆ་དེ་ཚོ་གང་ལྟར་ཚང་ཡོད་དུས་ག་ནས་ཨ་ནི་བཀག་སྡོམ་མི་འདུག་ག་རེ་མི་འདུག་ལ། ཨ་ནི་འོན་ཏེ་ཝི་ཟ་དེ་ད་ཟླ་བ་གསུམ་ནང་ལོགས་ལ་ཁོང་ཚོ་ཨིན་ཀོ་ཡ་རི་བྱས་བྱས་ཨ་ནི་ལམ་སང་བ་ལ་རག་འགྲོ་གི་འདུག་ཨ་ནི་དང་པོ་ཝི་ཟ་དེ་སྤྲད་དུས་ག་ནས་ཟླ་བ་གསུམ་ཝི་ཟ་མ་ཞིག་སྦྱིན་མི་འདུག་ལ། ཨ་ནི་ཟླ་བ་གསུམ་སྤྲད་ཚར་ནས་ཨ་ནི་དེ་ལ་སླེབས་ཀྱི་རེད་བ། དེ་ལ་སླེབས་དུས་ག་ནས་ཨ་ནི་ད་འགོ་ནས་འགྲོ་དགོས་འདུག་ཕ་ཡ་ལ་ཨོ་ཕིས་ལ་འགྲོ་རེད་བ། དེ་ད་ཁོ་རང་གི་སི་ཊེ་ཊི་ག་བ་ཡིན་ན་ད་ཨོ་ཕིས་དེ་ལ་འགྲོ། ཁོང་ཚོ་གི་ཁ་བྱང་དང་ཚང་མ་བྲིས་ཀྱི་རེད་བ། འོན་ཏེ་ལ་འགྲོ་ཨ་ནི་ཝོག་ཀོན་ཊེག་དེ་འཁྱེར་རེད་བ། སོ་སོ་ལ་ཝོག་ཀོན་ཊེག་ཡོད་རེད་དེ། ང་ད་འདི་ག་ད་ཨིན་ཊརན་ཤིབ་ད་ཟླ་བ་དྲུག་ཡིན་ན་རེད། ཟླ་བ་གསུམ་གྱི་རྗེས་ལ་ཁོང་ཚོས་ད་ཨིན་ཊརན་ཤིབ་ཟླ་བ་དྲུག་བྱས་ན་ཨ་ནི་ཟླ་བ་དྲུག་ཝི་ཟ་སྤྲད། ཨ་ནི་ཟླ་བ་དགུ་ཡིན་ན་ཨ་ནི་ཟླ་བ་དགུ་ཡི་ཝི་ཟ་སྤྲད་ཀྱི་འདུག་ལ། ཨ་ནི་གསུམ་སྒང་ལ་དགུ་ཆགས་ས་ལོ་གཅིག་ཨ་ནི་ཨིན་ཊརན་ཤིབ་དེ་ཚར་ཚར་དུས་ག་ནས་ཨ་ནི་སོ་སོ་ལག་པ་ལ་ད་རེ་ཇིས་ཊར་ལའི་སེན་སི་རག་གི་རེད་བ། ལའི་སེན་སི་རག་ཚར་ནས་ཨ་ནི་སོ་སོ་ཨེམ་པ་ལོ་ཡར་གྱིས་ཨ་ནི་སོ་སོ་གི་ཝོག་ཀོན་ཊེག་གི་སྒོ་ནས་རི་ནིའུ་བྱེད་ཀྱི་རེད་ལ། རི་ནིའུ་བྱེད་ཨ་ནི་མཚམས་མཚམས་ལོ་གཉིས་བྱེད། ཨ་ནི་མཚམས་མཚམས་པར་མ་ནེན་ཊི་རི་ནིའུ་བྱེད་ཀྱི་འདུག་ལ། ཡང་འོན་ཏེ་སོ་སོ་སྔོན་མ་སྨན་ཁང་ལ་ལས་ཀ་ག་འདྲས་བྱེད་ཡིན་ད་འོན་ཏེ་ལྟ་བ་རེད་ལ། ཨ་ནི་unlimited work contract རག་ན་ཨ་ནི་ཁོང་ཚོ་རྩ་ལ་འགོ་ནས་འགྲོ་རེད་བ། ཨ་ནི་ཝི་ཟ་དེ་ཨེགས་ཊེན་ཌི་བྱས་ཡོད་རེད་ལ། ཝི་ཟ་དེ་ཨེགས་ཊེན་ཌི་བྱེད་དུས་ཨ་ནི་ད་དང་པོ་སྔོན་ལ་ཟླ་བ་དྲུག་བྱས། དེ་ནས་ལོ་གཅིག་ཨ་ནི་དེ་ནས་ལོ་གསུམ་གྱི་ཝི་ཟ་སྤྲད། ཨ་ནི་དེ་རྗེས་ལ་ཝོག་ཀོན་ཊེག་པར་མ་ནེན་ཊི་ཡིན་ན་ཨ་ནི་པར་མ་ནེན་ཊི་རེ་སི་ཌེན་ཊི་འདྲ་བོ་སྤྲད་ཀྱི་འདུག་ལ། འོན་ཏེ་རེད་ཤག་ལོ་ལོས་ལོ་ལོས། བསྟན་འཛིན་ཟླ་མཛེས་ལགས་ཁྱེད་རང་ཡིན་ན་རྒྱ་གར་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་ཐོན་གནང་ཚར་བའི་རྗེས་ལ་ཡ་རྒྱ་གར་ནང་ལོགས་ལ་ཡ་སྨན་ཞབས་མའི་སློབ་སྦྱོང་གནང་བྱས་ལག་འཁྱེར་རག་དེ་ནས་འཇར་མན་གྱི་སྐད་ཡིག་དེ་ཚོ་སྦྱངས་གནང་། འཇར་མན་ནང་ལ་ཡ་ཕེབས་གནང་ཚར་བའི་རྗེས་ལ་ཡང་སྨན་ཞབས་མའི་ཐོག་ལ་ཡང་ག་སོག་རེད། ཁྱེད་རང་ཕ་གིར་ཡ་ལག་རྩལ་ཐོག་ནས་པྲེག་ཊི་ཀལ་ཐོག་ནས་ཡང་སློབ་སྦྱོང་དེ་འདྲ་གནང་། ད་ལྟ་དངོས་སུ་ཕ་གིར་ཡ་ཨ་ནི་འཇར་མན་ནང་ལོགས་ལ་ཡ་སྨན་ཞབས་མའི་ཕྱག་ལས་འདུག་སེ་བྱས་གནང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ཕར་ཕྱིར་བལྟས་ཤིག་ལོག་གནང་དུས་ཁྱེད་རང་གིས་སློབ་སྦྱོང་གནང་པ་ནས་འཇར་མན་ནང་ལོགས་ལ་ཡ་ད་ལྟ་ཕེབས་བྱས་ཕྱག་ལས་གནང་པ་དེ་གས་དེ་ནང་ནས་ཉམས་མྱོང་ཡག་ཤོས་ར་ཅིག་ག་རེ་བྱུང་གནང་སོང་། ལ་ད་ཉམས་མྱོང་ཡག་ཤོས་ཅིག་ག་རེ་ལབ་ན་ད་སྔོན་མ་རྒྱ་གར་ལ་ལས་ཀ་བྱེད་མྱོང་རེད་བ་ལ། ཨ་ནི་རྒྱ་གར་ལས་ཀ་བྱེད་དུས་ནས་ད་མི་ནད་པ་ཅིག་སླེབས་པ་ནས་ད་མཁལ་མ་ནད་པ་འདྲ་བོ་ཡིན་ན་བས་ད་ང་ཚོ་མཁལ་མ་དེ་དྲག་ཡ་ཐབས་ཤེས་བཏང་གི་རེད་བ། ཨ་ནི་འདི་རྗེས་ལ་ཨ་ནི་ཁོ་ནང་ལ་འགྲོ་ཚར་དུས་ག་ནས་ཨ་ནི་ང་ཚོ་འབྲེལ་བ་ཞེ་དྲག་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་བ་ལ། ནང་ལ་ག་འདྲས་ཁོ་མགོ་ཐོན་གྱི་རེད་ཐོན་གྱི་མ་རེད། ཨ་ནི་འོན་ཏེ་ང་ཚོ་ལ་ད་ཁྱད་པར་ཡོད་རེད་དེ་ད་ཞེ་དྲག་ཞེ་དྲག་དོ་སྣང་སྤྲད་ཀྱི་མ་རེད་བ་ལ། ད་འཇར་མ་ནི་ལ་ག་རེ་འདུག་ལབ་ན་ད་དང་ཤོས་སླེབས་དུས་ག་ནས་ད་ ནད་པ་ཅིག་སླེབས་ཀྱི་འདུག་བ། ད་མཁལ་མ་ནད་པ་འགྲོ་ཡིན་ན་མཁལ་མ་ནད་པ་དེ་ད་ང་ཚོ་བཅོས་ཐབས་བྱེད་དང་བྱེད་རེད་བ། འདི་སྒང་ལ་ཨ་ནི་ནད་པ་དེ་རྒན་གོག་ཡིན་ན་ནང་ལ་གཅིག་པུ་བསྡད་ཀྱི་ཡོད་ན་ཨ་ནི་མགོ་ཐོན་གྱི་མ་རེད་བ། ཨ་ནི་མགོ་མ་ཐོན་དུས་ང་ནི་ཨ་ནི་སྨན་ཞབས་པ་གི་ལས་འགན་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ན། ད་ང་ཚོ་ནང་ལ་ག་རེ་ཁོང་ཚོ་ལ་ད་ག་རེ་ཨོར་ག་ནའིཛ་བྱེད་དགོས་འདུག་ཧོམ་ནར་སིང་དགོས་འདུག་བས། རྒན་གོག་ཡིན་ན་རྒས་གསོ་ཁང་བཏང་དགོས་འདུག་བས། ཡང་མིན་ན་སོ་ཤལ་ཧེལ་པར་སོ་ཤལ་ཝར་ཀར་འདི་ཡོད་རེད་བ། འོ་འདི་དགོས་འདུག་བས། ད་ཕི་ཟི་ཡོ་ཐེ་ར་པི་འགྲོ་དང་རི་ཧེ་བི་ལི་ཊེ་ཤན་འགྲོ་དང་འདི་ཚང་མ་ད་སྨན་ཞབས་པ་གི་དང་ཤོས་པེ་ཤན་སླེབས་དུས་སྐོར་ནས་ང་ཚོ་ད་འདི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ད་ག་ཚོད་ན་སྔོན་ནས་འོ་ར་པི་ལ་ནིང་བྱེད་དགོས་ཀྱི་ཡོད་ར། Patient as a whole ལ་ཨ་ནི་འོ་འདི་བྱེད་དུས་ག་ནི་ད་ང་ཚོ་ཌི་པར་མེན་མང་ཆེ་ལ་འབྲེལ་བ་མང་པོ་བཞག་དགོས་འདུག་ལ། ཌི་པར་མེན་ཚང་མ་ལ་ད་སྨན་ཞབས་པ་གི་རང་ཡར་མར་བྱེད་སྐད་ཆ་བཤད་གོ་སྒྲིག་བྱེད་ཚང་མ་སྨན་ཞབས་པ་གི་བྱེད་དགོས་དུས་ག་ནས་ཨ་ནི་ཌི་པར་མེན་མང་པོ་མཉམ་དུ་སྐད་ཆ་བཤད་དུས་ག་ནས་ཨ་ནི་སོ་སོ་སྦྱང་ཡས་མང་པོ་ར། ཁོང་ཚོ་ག་ཅིག་ག་འདྲ་འདུག་ཁོང་ཚོ་ག་འདྲ་བྱེད་འདུག་ད་འགྲོ་སྟངས་དེ་དང་དེ་ཚང་མ་ཡག་པོ་ཤེས། ཨ་ནི་འོ་འདི་ད་ནད་པ་དེ་ལ་ད་སོ་སོ་གི་སྨན་བཅོས་བྱས་ན་ཡིད་ཚིམ་པོ་འགྲོ་འདུག་ལ་ཡིན་ལ། ཨ་ནི་ཕན་པའི་ཡག་པོ་ཐོགས་ར་བ། འོ་འདི་ད་ཉམས་མྱོང་ཡག་པོ་ཅིག་འདུག་གཉིས་པ་དེ་ལ་ཉམས་མྱོང་ཡག་པོ་ག་རེ་འདུག་ལབ་ན། ལས་ཀ་བྱེད་མཁན་ཡིན་པ་འདྲ་བོ་ཅིག་ཡིན་ན། ད་ང་འདྲ་བོ་ཡིན་ན་ད་ཁོང་ཚོ་གིས་ང་རང་ཚོ་སྨན་ཁང་རང་གི་ད་ཌི་པར་མེན་གྱི་ཨ་ནི་ལས་ཀ་བྱེད་མཁན་འདི་ཚོ་ལ་ད་སེམས་ཤུགས་སྤར། ཨ་ནི་ཕར་དར་སི་ཊ་ཌིས་ཨ་འདི་གོ་སྐབས་ཨ་འདི་དཔེ་མང་པོ་སྤྲད་ཀྱི་འདུག་ལ། ཨ་ནི་གོ་སྐབས་འདི་ཚོ་ཚང་མ་ད་ང་རང་རང་ཡིན་ན་ད་ལྟ་ང་མཁལ་མ་འདི་ཚོ་ལས་ཀ་བྱེད་དུས་ག་ནས་ད་མཁལ་མ་ཀེན་སར་ནད་པ་དང་ཨ་འདི་མང་པོ་ཡོད་རེད་བ། འོ་འདི་ཡིན་དུས་ག་ནས་ད་ཀེན་སར་གྱི་སི་པེ་ཤ་ལིསི་བྱེད་ཀྱི་ཡིན་པས། འོ་འདི་འདྲ་བོ་ད་ཨོ་ཕར་ཨ་འདི་དཔེ་མང་པོ་རག་བྱས། ཨ་ནི་སི་པེ་ཤ་ལིསི་ནར་སི་བྱས་ན་ད་ཨ་ནི་སོ་སོ་ཁེ་བཟང་ཡོད་པ་རེད་བ། ད་འདི་སློབ་སྦྱོང་ག་ཚོད་བྱས་ན་ཨ་ནི་འོ་འདི་ག་ལ་སློབ་སྦྱོང་འདི་ད་ཁོ་རང་ཚོ་རང་གི་ད་འདི་སློབ་སྦྱོང་འདི་ལོ་2ཀྱི་སློབ་སྦྱོང་རེད་ལ། ཨ་ནི་འོ་འདི་ཁོ་རང་ཚོ་རང་གི་པེ་ཤ་དང་དངུལ་དང་གང་ཚ་སྦྱིན་བདག་ཐོན། ཨ་ནི་འོ་འདི་ང་སོ་སོ་ལ་གླ་ཆ་གི་ད་ག་དུས་ནམ་རྒྱུན་གང་ཚ་རག་གི་གླ་ཆ་འདི་གང་ད་འདི་སློབ་སྦྱོང་དེ་སྦྱིན་བདག་ཐོན་བྱེད་དུས་ག་ནས་ཨ་ནི་འོ་འདི་ཉམས་མྱོང་དང་ཨ་ནི་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་ལབ་ཡིན་ལ། ཨ་ལས། དངོས་གནས་ཁྱེད་རང་གི་གསུང་སྟངས་དེ་བལྟས་པ་ཡིན་ན་འཇར་མན་ནང་གི་ད་སྨན་ཞབས་མའི་འགན་འཁྱེར་སྟངས་དེ་ནད་པ་ཚོ་ཡ་ཕ་མ་ནང་བཞིན་གྱི་འགན་འཁྱེར་དགོས་ཡ། དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་གི་ན་ཚ་དེ་གཅིག་པོ་མ་ཡིན་པའི་ད་སྨན་ཁང་ནས་མར་ཐོན་འགྲོ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཕ་གིར་ཡ་མགོ་ཐོན་ལ་མ་ཐོན་ལ་དེ་འདྲ་ཡིན་ན་དེའི་ཐོག་ལ་ཡ་འགྲོ་སྟངས་ག་ཚོད་རེད་བཟོས་གནང་ཡ་དང་། ད་ག་ནང་བཞིན་པའི་ཨ་ནི་སྨན་ཞབས་མ་རང་ཉིད་ཆ་བཞག་པ་ཡིན་ན་ལས་ད་སྨན་ཁང་དེའི་ནང་ནས་སོ་སོ་རང་ཉིད་ཡང་ཆེད་ལས་ཀྱི་ཐོག་ནས་སློབ་སྦྱོང་གནས་ཚད་མཐོ་རུ་བཏང་ཡག་ཐོག་ལ་ཡིན་ནའི་སློབ་སྦྱོང་གི་གོ་སྐབས་གནང་བྱུང་དུས་དངོས་གནས་འདུག་སེ་ལྟ་དུས་ཙམ་པ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། རེད་འདུག་ཨ་ལ། ལགས་རེད་ལགས་རེད། དཔེ་ཡག་པོ་འདུག་ལགས། ལགས་ལགས་སོ་ལགས་ལགས་སོ། དེ་རིང་གི་ཨ་ནི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་གི་ལེ་ཚན་འདི་བརྒྱུད་བྱས་ཁྱེད་རང་གི་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ཅིག་གསུང་རོགས་གནང་ཞུ་གི་ཡིན། ད་ང་ཚོ་གཞོན་སྐྱེས་ཚང་མ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཚང་མ་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད་བ་ལ། ཨ་ནི་སློབ་སྦྱོང་ཡོད་པ་མ་ཟད་ཨ་ནི་སློབ་སྦྱོང་ཡག་པོ་ཡོད་མཁན་རྐྱང་རྐྱང་རེད། ད་ང་ཚོ་བོད་པ་ཚང་མ་སློབ་སྦྱོང་མང་ཆེ་གཞོན་སྐྱེས་ཚང་མ་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ད་དེ་ཡིན་དུས་ཨ་ནི་དེང་སང་བོད་པ་མང་ཆེ་ད་ང་ཚོ་ཕྱི་རྒྱལ་ལ་ད་ད་འདོད་མ་འོངས་པ་ད་ད་འདོད་སོ་སོ་མི་ཚེ་ཐོག་ལ་ཡིན་ནའི་ག་རེ་ཡིན་ནའི་ད་གོ་སྐབས་ཡག་པོ་ཡོད་དུས་ག་ནས་ཚང་མ་ཕྱི་རྒྱལ་ལ་འདི་མ་ད་འགྲོ་གི་ཡོད་རེད། མང་ཆེ་སླེབས་ཀྱི་ཡོད་རེད་བ་ལ། འོ་ནི་ཡིན་དུས་ཨ་ནི་ད་ང་ཡི་ག་རེ་བསམ་གྱི་འདུག་ལབ་ན། ད་སོ་སོ་སློབ་སྦྱོང་འདི་རང་ཐོག་ནས་ཨ་ནི་སོ་སོ་སློབ་སྦྱོང་དང་ལས་ཀ་རང་ཐོག་ནས་ཕྱི་རྒྱལ་ལ་སླེབས་པ་ཡིན་ན་སླེབས་ཐུབ་པ་ཡིན་ན་ཨ་ནི་དཔེ་ཡག་པོ་འདུག་ལབ་ཡིན་ལ། དེ་ལ་སླེབས་ཐུབ་ན་སོ་སོ་ཤོག་བུ་དཀའ་ངལ་མེད་རྒྱུ། སོ་སོ་འདོད་པ་ལ་ཡོད་རྒྱུ་ལས་ཀ་བྱེད་ར། ཨ་ནི་སོ་སོ་ད་གང་ཅིའི་ཐོག་ནས་ཡག་པོ་འདུག་ར། དང་པོ་ཉིད་ལ་ད་དཀའ་ངལ་ཏོག་ཙམ་ཡོད་རེད་དེ། ན་ལས་སླ་པོ་ཏོག་ཙམ་ཡོད་མ་རེད་དེ། དཀའ་ངལ་ཏོག་ཙམ་རྒྱག་དགོས་རེད། ཡིན་ནའི་ད་དེ་ལ་སླེབས་དུས་ག་ནས་ཨ་ནི་སོ་སོ་ཚང་མ་གོ་སྒྲིག་ཚང་མ་ཡོད་རྒྱུ། སོ་སོ་འདོད་པ་ཡོད་རྒྱུ་ལས་ཀ་བྱེད་དུས་ག་ནས་ད་འོ་འདི་ཡག་པོ་ཞེ་པོ་ཅིག་འདུག་ལབ་ཡིན་ར། ཨ་ནི་འོ་འདི་ཡིན་དུས་ག་ནས་ད་བོད་པ་གཞོན་སྐྱེས་ཚང་མ་ལ་ཨ་ནི་འོ་འདི་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་work hard འོ་འདི་ལབ་ཡིན། ཨ་ནི་good luck ལབ་ཡིན་ལ། ལགས་ཐུགས་རྗེ་གནང་། སྨན་ཞབས་མ་བསྟན་འཛིན་ཟླ་མཛེས་ལགས་ཀྱིས་ཨ་ནི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལོགས་ལ་ཡ་བགྲོ་གླེང་གནང་ག་ཕེབས་པར་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ལགས། ལགས་ཐུགས་རྗེ་ཆེ་གནང་ལགས། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས་དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན་གློག་འཕྲིན་ཁ་བྱང་ནི། རྡོ་རྗེ་T@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། དེ་ནས་གཤམ་ལ་སྐལ་བཟང་ལྷ་མོ་ལགས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་གླུ་དབྱངས་ཀྱི་ལེ་ཚན་འདི་གསན་རོགས་གནང་། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བདུན་རེའི་བོད་ཀྱི་རོལ་དབྱངས་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུའི་དུས་ཚོད་དེ་རེད། དེ་རིང་གི་ལེ་ཚན་འདིའི་ནང་། འདི་ག་རླུང་འཕྲིན་ཁང་གིས་བལ་ཡུལ་ནང་ཡོད་པའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་བརྒྱུད་དེ། བོད་ནང་དུ་བཞུགས་ཡོད་པའི་བོད་རིགས་ན་གཞོན་ཁག་ཅིག་གིས་རེ་འདོད་གནང་བ་བཞིན། བོད་ནང་གི་གསར་སྐྱེས་ན་གཞོན་གཡུ་འབྲུག་ལགས་ནས་བཏང་གནང་པའི་འོད་ཀྱི་ཞབས་རྗེས་ཞུ་བའི་གསུང་བཤད་དེ། འདི་ག་རླུང་འཕྲིན་ཁང་གི་རོལ་དབྱངས་སྡེ་ཚན་གྱི་ཐོག་ནས་བརྒྱུད་བསྒྲགས་ཡོང་རྒྱུའི་རེ་སྐུལ་གནང་བ་བཞིན། གུས་མོས་དེ་རིང་གི་རོལ་དབྱངས་ལེ་ཚན་འདིའི་ནང་དགོངས་དོན་ལྟར་བརྒྱུད་བསྒྲགས་ཞུ་རྒྱུ་ཡིན་པས། ལྷན་རྒྱས་ཐུགས་གསལ་པོ་གསན་ཐུབ་པ་དང་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡིན། སྔོན་ལ་གླུ་པ་གཡུ་འབྲུག་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་ཞུས་པ་ཡིན་ན། གཡུ་འབྲུག་ལགས་ནི་མགོ་ལོག་ཨ་སྐྱོང་འབུམ་གྱི་ནང་ཚན་རྐང་ཁའི་ལྷ་འབངས་ཟེར་བའི་ས་གནས་སུ་འཁྲུངས་ཡོད་པ་དང་། མཐའ་ཡས་པའི་རྩྭ་ཐང་དང་དྲི་ཞིམ་པའི་མེ་ཏོག་གི་ཁྲོད་ནས་ཁོ་རང་ལ་རང་བྱུང་གི་སྐད་ངག་སྙན་པོ་ཅིག་བསྩལ་ཡོད་པས། དགུང་ལོ་ཆུང་དུས་ནས་བཟུང་གླུ་གར་སྒྱུ་རྩལ་གྱི་ཕྱོགས་སུ་འབད་བརྩོན་གནང་བཞག་སྤྱི་ལོ་1998ལོར་ཕ་མའི་རེ་བཞག་དང་མི་ཚེའི་རིན་ཐང་ལ་དམིགས་རྗེས། དཔལ་ཡུལ་བོད་ཡིག་སློབ་ཆུང་ཞིག་ལ་ཐོག་མར་སློབ་སྦྱོང་གནང་བ་དང་། དེའི་སྐབས་སློབ་གྲྭའི་གུང་སེང་དང་དུས་སྟོན་གྱི་སྐབས་སུ། དགེ་སློབ་ཚོ་རང་གི་འཇོན་ཚོད་ཀྱིས་གླུ་དབྱངས་གཙང་མའི་མཆོད་པ་ཕུལ་བ་དང་། དེ་ནས་ཁོང་སློབ་གྲྭ་འབྲིང་རིམ་ལ་ཕེབས་པའི་སྐབས་སུ། སློབ་གླིང་དེ་གའི་གླུ་དབྱངས་ཀྱི་དགེ་རྒན་དེང་སྐབས་བོད་ནང་ཡོངས་གྲགས་ཆེ་བའི་གཞས་པ་གྲགས་ཅན་ཤེར་བསྟན་ལགས། ཁོང་གིས་གླུ་གར་སྒྱུ་རྩལ་གྱི་དགེ་རྒན་དུ་གྱུར་ཏེ། གླུ་གར་སྒྱུ་རྩལ་གྱི་རིགས་ལ་སློབ་སྦྱོང་ཞུས། དེ་ནས་བཟུང་ཁོང་གི་དགོང་ཚོགས་མང་པོའི་ནང་མཉམ་ཞུགས་གནང་འདུག་ཁོང་སློབ་འབྲིང་ཐོན་པའི་རྗེས་ཨ་ནི་རྨ་ལྷོ་ཁུལ་གྱི་རེབ་གོང་ལས་རིགས་ལག་རྩལ་སློབ་གྲྭར་ཕེབས་ཏེ། བོད་ཀྱི་ཐུན་མོང་མ་ཡིན་པའི་བཟོ་རིག་པའི་བྱེ་བྲག་ཐང་ག་བྲིས་རྩལ་གྱི་ལས་སུ་ཨ་ནི་ལོ་གསུམ་ནན་ཏན་གྱིས་སློབ་སྦྱོང་གནང་བ་དང་། དེ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཐང་ག་ཆེད་སྦྱོང་པའི་སློབ་གྲྭ་མཐར་སོན་བྱུང་བའི་རྗེས། གླུ་པ་གྲགས་ཅན་ཤེར་བསྟན་ལགས་དང་ཆོས་མཚོ་སྐྱིད་ལགས། རིན་ཆེན་དོན་གྲུབ་ལགས་བཅས་དང་ལྷན་དུ། ཁོང་རང་ཉིད་ཀྱིས་བརྩམས་པའི་ང་དད་པའི་བླ་མ་རྒྱང་ན་ཡོད་ཞུ་བའི་ཆེད་སྒྲིག་བརྙན་འཁོར་ཐོག་མ་དེ་འགྲེམས་སྤེལ་གནང་བཞག་གཤམ་ལ་གཡུ་འབྲུག་ལགས་ཀྱིས་བཏང་གནང་པའི་གསུང་བཤད་ཁག་གི་ནང་ནས། འོད་ཀྱི་ཞབས་རྗེས་ཞུ་བ་དེ་གསན་རོགས་གནང་ཞུ་གི་ཡིན། གསུང་བཤད་འདིའི་གཞས་ཚིག་རྩོམ་སྒྲིག་གནང་མཁན་གྱི་མཚན་ལ་ཁྲི་ལུང་རྟོགས་ལགས་ཞུ་གི་ཡོད་པ་དང་། གཞས་གདངས་རྩོམ་སྒྲིག་གནང་མཁན་གྱི་མཚན་ལ་ན་ན་ལགས་ཞུ་གི་ཡོད་པ་རེད། གསུང་བཤད་འདིའི་གཞས་ཚིག་དེ་ངོ་སྤྲོད་ཞུས་པ་ཡིན་ན། ཆོས་ཉིད་ཉི་ཟླའི་རྣ་ཆ་ཅན། གཞན་ཕན་འཕྲིན་ལས་འོད་ཟེར་ཅན། རིགས་ཞེན་གངས་སེང་ངར་སྐད་ཅན། པཎ་ཆེན་སྣང་བ་མཐའ་ཡས་དྲན། ཞི་བདེའི་དར་ཆེན་སྒྲེང་མཁན་དེ། འོད་ཀྱི་ཞབས་རྗེས་གསལ་བ་དེ། སྐད་ཡིག་སྐྱོབ་པའི་དཔའ་བོ་དེ། པཎ་ཆེན་ཆོས་ཀྱི་རྒྱལ་མཚན་དྲན། མཐའ་འཁོབ་མུན་པའི་གླིང་དེ་ལ། བསམ་བཞིན་བྱོན་པའི་འོད་པོ་ཆེ། ཉམ་ཐག་འགྲོ་བའི་མགོན་པོ་མཆོག་པཎ་ཆེན་ཡིད་བཞིན་ནོར་བུ་དྲན། རིག་གསར་རླུང་གིས་མ་འཁྱེར་ཞིང་། རྒྱལ་སྟོབས་ལྗིད་ཀྱིས་མ་ནོན་པར། རྒྱལ་བསྟན་གདུང་འདེགས་ཀ་བ་མཆོག་པཎ་ཆེན་བཅུ་པ་ཆེན་པོ་དྲན། ཆོས་སྲིད་ཉི་ཟླའི་རྣ་ཆ་ཅན། གཞན་ཕན་འཕྲིན་ལས་འོད་ཟེར་ཅན། རིགས་ཞེན་གངས་སེང་བླ་ནས་ངར་སྐད་ཅན། པཎ་ཆེན་སྣང་བ་མཐའ་ཡས་དྲན། ཞི་བདེའི་དར་ཆེན་སྒྲེང་མཁན་དེ། འོད་ཀྱི་ཞབས་རྗེས་གསལ་བ་དེ། སྐད་ཡིག་སྐྱོབ་པའི་བླ་ནས་དཔའ་བོ་དེ། པཎ་ཆེན་ཆོས་ཀྱི་རྒྱལ་མཚན་དྲན། ཨོ་ཧོ་བླ་མ་ཨོ། པཎ་ཆེན་ཆོས་ཀྱི་རྒྱལ་མཚན་དྲན། མཐའ་འཁོབ་མུན་པའི་གླིང་འདི་ལ་ཡི། བསམ་བཞིན་བྱོན་པའི་འོད་པོ་ཆེ། ཉམ་ཐག་འགྲོ་བའི་བླ་མའི་མགོན་པོ་མཆོག་ཕན་གྱི་ཡིད་བཞིན་ནོར་བུ་འདྲ། རིག་གསར་རླུང་གིས་མ་འགྱེལ་ཞིང་། གྲུབ་ཐོབ་བརྒྱུད་ཀྱིས་མ་ནོན་པ། རྒྱལ་བསྟན་གདུང་འདི་བླ་མའི་ཀ་བ་མཆོག་པཎ་ཆེན་སྤྱི་བ་ཆེན་མོ་འདྲ། ཨོ་ཧོ་བླ་མ་ཨོ་པཎ་ཆེན་སྤྱི་བ་ཆེན་མོ་འདྲ། ཨོ་ཧོ་བླ་མ་ཨོ་པཎ་ཆེན་སྤྱི་བ་ཆེན་མོ་འདྲ། པཎ་ཆེན་སྤྱི་བ་ཆེན་མོ་འདྲ། པཎ་ཆེན་སྤྱི་བ་ཆེན་མོ་འདྲ། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་མཆོག་དེ་རིང་རེས་གཟའ་ཉི་མ་ནས་བཟུང་ཉི་མ་གསུམ་གྱི་རིང་ལ་ཉི་ཧོང་ནང་ལ་གཟིགས་སྐོར་གནང་མུས་ཡིན་པ་དང་། ཁོང་ད་ལན་ཉི་ཧོང་ནང་ལ་ཕེབས་དགོས་དོན་གཙོ་བོ་ནི་ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་ཡར་རྒྱས་གཏོང་ཐབས་དང་། རྒྱལ་སྤྱིའི་འཐབ་ཇུས་ཀྱི་ལམ་ནས་བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་སེལ་ཐབས་ཀྱི་སྐོར་ལ་གྲོས་མོལ་གནང་ཆེད་སོགས་ཡིན་པ་རེད། འབར་མའམ་མ་ཡན་མར་གྱི་སྐྱབས་བཅོལ་བ་འབུམ་བདུན་ལྷག་བང་ལ་དེ་ཤི་ནང་ལ་ཡོད་པའི་ནང་ནས། མི་ལྔ་ཡོད་པའི་མི་ཚང་གཅིག་མ་ཡན་མར་གྱིས་ཕྱིར་ལོག་ལེན་འདུག་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟའི་ཆར་སྐྱབས་བཅོལ་བ་མ་ཡན་མར་ཕྱོགས་སུ་ལོག་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་པའི་ཐུགས་འཚབ་གནང་བཞིན་པའི་གནས་ཚུལ་འདུག་རྒྱ་གར་གྱི་ཡུ་པི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཀུལ་དིབ་སང་གར་ཟེར་བས་བུ་མོ་ལོ་ན་17་ཅན་ཞིག་ལ་བཙན་གཡེམ་བྱས་པའི་རྙོག་དྲའི་ཐོག་ནས་རྒྱ་གར་ནང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་ཡོང་བཞིན་པར་བརྟེན། སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ་གནོན་ཤུགས་ཆེན་པོ་ཡོང་བཞིན་པར་སོང་། སྲིད་བློན་མཆོག་གིས་འདིའི་ཐད་ལ་དྲང་བདེན་གྱི་ཐག་གཅོད་ཞིག་ཡོང་བ་གནང་རྒྱུའི་ཞལ་བཞེས་གནང་བའི་རྗེས། རྒྱ་གར་གྱི་གསང་བའི་ལས་ཁུངས་ནས་ཡུ་པི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཁོ་པ་འཛིན་བཟུང་བྱས་པའི་གནས་ཚུལ་འདུག་ཡང་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་ནང་དུ་ཡོད་པའི་ནང་ལོ་ན་8་ལ་སོན་པའི་ཁ་ཆེའི་བུ་མོ་ཞིག་ལ་ཧིན་རྡུའི་མི་རིགས་ཡིན་པའི་མི་ཁ་ཤས་ཀྱིས་བཙན་ཁྲིད་བྱས་ནས། ཉི་མ་མང་པོའི་རིང་ཧིན་རྡུའི་ལྷ་ཁང་ཐེ་བའི་ས་གནས་ཁག་ཅིག་ནང་ལ་བསྟུད་མར་བཙན་གཡེམ་བྱས་པའི་རྗེས། ཉེས་རྡུང་ཚབས་ཆེ་བཏང་ནས་རྡོ་གཞུས་ནས་བསད་པའི་གནས་ཚུལ་བྱུང་བའི་རྗེས། རྒྱ་གར་གྱི་མི་མང་རྣམས་ཁོང་ཁྲོ་ཆེན་པོ་ལངས་ནས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། དེ་ནི་དེ་སྔ་2012་ལོ་ལ་རྒྱལ་ས་ལྡི་ལིར་སྨན་པའི་སློབ་སྦྱོང་བྱ་མཁན་བུ་མོ་ཞིག་ལ་བཙན་གཡེམ་བྱས་ནས་བསད་པའི་གནས་ཚུལ་བྱུང་བའི་རྗེས་སུ། རྒྱ་གར་ནང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་ཤོས་དེ་བྱུང་ཡོད་པའི་གནས་ཚུལ་འདུག་ཡང་པ་ཀི་སི་ཐན་གཞུང་གིས་ཡུལ་དེའི་ནང་དུ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཆེན་མོའི་རུ་ཁག་ཞིག་རྒྱ་གར་ནས་པ་ཀི་སི་ཐན་ནང་ལ་གནས་སྐོར་དུ་སླེབས་པའི་ཡུལ་མི་རྣམས་དང་ཐུག་འཕྲད་བྱེད་དུ་མ་བཅུག་པ་དེ་ལ། དེ་རིང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་པ་ཀི་སི་ཐན་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཞུས་པའི་གནས་ཚུལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོང་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱི་ཐད་ཀར་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ་གནང་། RFA, Channel 4.